ལགས་སེ། ད་ང་ཚོས་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་འདིའི་ནང་ལོགས་ལ་ད་ག་ལ་གང་འཚམ་ཅིག་ཚར་ཡོང་གི་ཡོད་རེད་ད། དེ་ཡིན་དུས་སྔོན་མ་ག་རེ་སྦྱངས་ཡོད་རེད་ལབ་པ་ཡིན་ན། སྤྱིར་ན་རིག་གནས་བཅུ་ཡི་ངོ་སྤྲོད་དེ་ཡང་བསྐྱར་ཡང་བསྐྱར་ལྟ་ཡ་གལ་ཆེན་པོ་རེད། ཨ་ནི་རིག་གནས་བཅུ་གི་སྐོར་ལ། ཨ་ནི་རིག་གནས་བཅུ་ཁོ་རང་དངོས་གཞི་སྦྱང་མ་ཐུབ་པ་ཡིན་ནའི་དེ་ནང་ལ་དེབ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཡ་དེ་འདྲ་ཧ་གོ་ན་ཡག་པོ་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན་སྒྲ་རིག་པའི་གི་དེབ་འདི་འདྲ་ཡོད་རེད། གསོ་བ་རིག་པའི་དེབ་འདི་འདྲ་ཡོད་རེད། ཚད་མ་རིག་པའི་དེབ་འདི་འདྲ་ཡོད་རེད། བཟོ་རིག་པའི་དེབ་འདི་འདྲ་ཡོད་རེད། ནང་དོན་རིག་པའི་ད་ང་ཚོ་ཡོད་པ་བྱས། ཨ་ནི་སྙན་ངག་གི་ནང་ལོགས་ལ་སྙན་ངག་གི་དེབ། ཀློག་མ་ཐུབ་ན་ཡང་མིང་ཤེས་ཡས་དེ་ཡང་ཞེ་པོ་གལ་ཆེན་པོ་རེད་བ། སྙན་ངག་གི་དེབ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་ཧ་གོ་ན་ཡག་པོ་ཡོད་རེད། ཨ་ནི་མངོན་བརྗོད་ཀྱི་དེབ་འདི་འདྲ་ཡོད་རེད་ཟེར་ནས་རྗེས་མ་དུ་བ་ལ་མིང་ཚིག་མ་འདང་བའི་སྐབས་ལ། ད་མངོན་བརྗོད་སྦྱང་དགོས་རེད་ཟེར་ལབ་ན་ཨ་ནི་མངོན་བརྗོད་སྐད་གྲགས་ཆེ་བ་ག་རེ་ག་རེ་ཡོད་རེད། ས་པཎ་གྱི་ག་རེ་ཡོད་རེད། དངུལ་ཆུ་དར་མ་ག་ཟེར་དབྱངས་ཅན་གྲུབ་པའི་རྡོ་རྗེ་གི་མངོན་བརྗོད་ཀྱི་དེབ་ག་རེ་ག་རེ་ཡོད་རེད་དེ་ཚོ་ཧ་གོ་ཡ། དེ་ནས་སྡེབ་སྦྱོར་སྐོར་རྗེས་མ་སྦྱང་ཡ་འདྲ་བོ་བྱུང་སོང་ན་ད་རྗེས་མ་འདྲ་བོ་གཅིག་ལས་འདྲ་བོ་ཆགས་སོང་ན་ངས་སྡེབ་སྦྱོར་ལབ་དགོས་བསམ་སོང་། ད་འདི་གི་རྨང་གཞི་ཡག་པོ་ཆགས་ཚར་ན་ཨ་ནི་རྩོམ་བྲིས་ཡ་ལ་སྡེབ་སྦྱོར་ཡག་པོ་ཅིག་ཤེས་ན་དཔེ་ཡག་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྡེབ་སྦྱོར་གྱི་དེབ་ག་རེ་ག་རེ་ག་རེ་ཡོད་རེད། ད་སྐར་རྩིས་དང་ཟློས་གར་དེ་ཚོ་ད་ང་ཚོ་ཏོག་ཙམ་འབྲེལ་བ་མེད་པ་འདྲ་བོ་ཆ་བཞག་ན་ཡང་འགྲིག་ར། ད་བྱུང་ན་དེ་ཚོ་སྐོར་གྱི་ཡང་སྐར་རྩིས་ཀྱི་དེབ་ག་རེ་ག་རེ་ཡོད་རེད། ང་འདི་སྐར་རྩིས་ཡག་པོ་བྱས་ཤེས་མེད། འདི་མ་ཤེས་ན་སྐྱོན་ཅི་ད་ཆེན་པོ་འདུག་ཨ། ག་རེ་འདུག་ཟེར་ལབ་ན་འདུལ་བ་ནང་ལོགས་སླེབས་ཡོང་དུས་ལ་ཡང་གནས་ཚུལ་མང་པོ་ཅིག་ལ་ནག་ཁུང་འཁེལ་གྱི་འདུག་ཁོ་རྩིས་ཡ་བརྗོད་ར་དཔེ་དཀའ་ལས་འཕྲད་ཀྱི་འདུག་ང་། ཨ་ནི་ད་ག་ནང་བཞིན་གྱི་སྔགས་ཀྱི་ནང་ལོགས་སླེབས་དུས་ལ་ཡང་རྩིས་དང་འབྲེལ་བ་དཔེ་འདུག་བ། ད་ག་ནང་བཞིན་གྱི་སྨན་མ་ཤེས་ཡ་དེ་གི་སྔགས་ནང་ལོགས་སླེབས་ཡོང་དུས་ཙམ་པ་ལ། རྩ་དང་ད་དེ་འདྲའི་སྐོར་ལ་བཤད་ཡོང་དུས་ཙམ་པ་ལ་སྨན་དེ་ཏོག་ཙམ་ཤེས་སོང་ན་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་བསམ་མང་པོ་འདུག་ཨ། ད་ཅིག་གི་རྩ་གི་སྐོར་དང་རླུང་གི་སྐོར་དེ་འདྲ་བཤད་ཡོང་དུས་ཙམ་པ་ལ་སྨན་ནང་ལ་མང་པོ་འདུག་ཨ་ར། དེ་འདྲའི་ཡོད་དུས་ད་ག་རེ་ཡིན་ན་ཡང་རིག་གནས་བཅུ་པོ་དེ་གས་དེ་གཅིག་གཅིག་ལ་འབྲེལ་བསྡད་མཁན་འདྲ་ཅིག་རེད་འདུག་ཨ། དེ་འདྲའི་ཆ་ཚང་གཅིག་ལ་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་བྱས། ད་དངོས་གཞི་གི་མ་དཀའ་གནད་གསལ་བའི་མེ་ལོང་དེ་དངོས་གནས་དཀའ་གནད་དཀའ་གནད་འདྲ་བོ་ཅིག་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། དཀའ་གནད་ཡིན་པའི་རྒྱུ་མཚན་དེ་བྱ་ཚིག་སྟོན་པའི་ཆ་ནས་རེད། བྱ་ཚིག་དེ་གི་དུས་གསུམ་གྱི་རྣམ་གཞག་འདི་དཀའ་གནད་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་འདི་ལ་ཡ་རྟགས་འཇུག་གི་འགྲེལ་པ་དེ་ལ་དམིགས་བསལ་གྱི་དཀའ་གནད་གསལ་བའི་མེ་ལོང་ཟེར་ནས་དཀའ་བའི་གནད་ཡིན་ལབ་ནས་ལབ་དགོས་ཡ་རྒྱུ་མཚན་དེ་རེད། ད་དེ་འདྲའི་གི་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ནས་ད་ང་ཚོ་ག་རེ་སྦྱངས་ཟིན་པ་རེད་ལབ་པ་ཡིན་ན། མཆོད་བརྗོད་དེ་ཆ་ཚང་ཚར་ཚར་བ་རེད། ཨ་ནི་ཁྱེད་རྣམ་པ་ཚོས་མཆོད་བརྗོད་ལ་ཚིག་འགྲེལ་བྲིས་ཡོད་རེད། ཨ་ནི་བརྩམ་པར་དམ་བཅའ་བའི་གཞུང་དེ་སྦྱངས་ཚར་བ་རེད། ཨ་ནི་བརྩམ་པར་དམ་བཅའ་བའི་གཞུང་གི་ཚིག་འགྲེལ་སོ་སོ་སོ་ཁྲིད་ཐུབ་པ་བྱས་ནས། ད་ལྟ་ང་ཚོ་སློབ་ཚན་འདི་མར་ཚར་ཡོང་དུས་མི་སོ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 ་གིས་དཀའ་གནད་གསལ་བའི་མེ་ལོང་གི་ཧ་ལམ་ཧ་ལམ་འགྲེལ་པ་རེ་རེ་ཁྲིད་ཚར་བ་འདྲ་བོ་ཅིག་དེ་ནས་གཞུག་གུ་དུ་བ་ལ་ཨ་ནི་སྣོན་པ་རྒྱག་གི་རྒྱག་གི་བྱས་ཨ་ནི་དེབ་འདྲ་བོ་དེ་འདྲས་བཟོས་ནས་འགྲིག་གི་རེད། ཨོ་ཡ་དེ་འདྲས་བཟོ་ཡ་ཡོད་རེད་བསམ་གི་འདུག་དེ་བྱས། དེ་ནས་དངོས་གཞི་སྒང་ལ་མར་བཤད་ཡོང་དུས་ཙམ་པ་ལ་རྩ་བའི་ས་བཅད་ཆེན་པོ་བཞི་དེ་གལ་ཆེན་པོ་རེད། ཡི་གེ་གི་རྟགས་དབྱེ་བ་བཤད་པ། མིང་གཞི་གི་རྟགས་དབྱེ་བ་བཤད་པ། སྔོན་འཇུག་རྟགས་དབྱེ་བ་བཤད་པ། རྗེས་འཇུག་རྟགས་དབྱེ་བ་བཤད་པ་ཟེར་ནས་ས་བཅད་ཆེན་པོ་བཞི་རེད། དེའི་ནང་ལོགས་ནས་ཡི་གེ་གི་རྟགས་དབྱེ་བ་བཤད་པ་གི་ནང་ལོགས་ལ་མདོར་བསྡུས་བསྡུས་བྱས་ནས་དབྱངས་མོ་དང་གསལ་བྱེད་ཕོ་གི་རྣམ་གཞག་དེ་བཤད་ནས་ཚར་བ་རེད། ད་མིང་གཞི་གི་རྟགས་དབྱེ་བ་བཤད་པ་བཤད་ཡོང་དུས་ཙམ་པ་ལ། ཚར་བཅུག་བཞག་ན་ད་སྐར་མ་5་ནང་ལ་ཚར་འགྲོ་གི་རེད་བ། ཀ་ཅ་བཏགས་པ་ཙ་ན། ཀ་ཅ་བཏགས་པ་ཙ་ན་ཕོ་ལབ་ནས་ཕར་བཏང་བཞག་ན་ཚར་འགྲོ་གི་རེད། དེ་ཡིན་ན་ཡང་། དོ་སྣང་བྱེད་དགོས་ཡ་ཅིག་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཀ་མད་30་དེ་བང་རིམ་ག་རེ་བྱས་ནས་བསྒྲིགས་བཞག་ཁ་སང་ང་ཚོ་གཅིག་ཞུས་ཡིན། གཅིག་དོན་ཚན་གཅིག་བཤད་རེད་མ་གཏོགས་ད་དུང་བཤད་སྟངས་མང་པོ་འདུག་ཨ། ཀ་མད་30་དེ་གས་དེ་བང་སྒྲིག་སྟངས་ག་འདྲས་བྱས་ནས་བསྒྲིགས་བཞག་འོ་ཡ་དེ་གས་དེ་བསྒྲིགས་པའི་གི་ནང་ལོགས་ལ་ཨ་ནི་སྐྱེ་གནས་དང་འབྲེལ་བ་ག་རེ་འདུག་སྒྲ་ཚོགས་དང་འབྲེལ་བ་ག་རེ་འདུག་འོ་དེ་གས་དེ་གི་ཀ་མད་30་གི་བང་སྒྲིག་སྟངས། འོ་དེ་གས་དེ་ལ་དོ་སྣང་ཅིག་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་འདུག་དེ་ནས་དེའི་གཞུག་གུ་དེ་ལ་ད་ང་ཚོ་མིང་གཞི་གི་རྟགས་དབྱེ་བ་བཤད་པ་དེ་ཚར་ནས། སྔོན་འཇུག་རྟགས་དབྱེ་བ་བཤད་པ་དང་རྗེས་འཇུག་རྟགས་དབྱེ་བ་བཤད་པ་ལ་ས་བཅད་བཞི་བཤད་རེད་བ། གང་གིས་འཇུག་པར་བྱེད་པ་དང་གང་ལ་འཇུག་པར་བྱེད་པ་དང་ཇི་ལྟར་འཇུག་པར་བྱེད་པ་དང་ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་བྱེད་པ་བཞི་གི་རྣམ་གཞག་དེ་རེད། དེའི་ནང་ལོགས་ནས་གང་གིས་འཇུག་པ་ཟེར་ཡོང་དུས་ཙམ་པ་ལ་སྔོན་འཇུག་ལྔ་དེ་བཤད་ཡོང་དུས་སྔོན་འཇུག་ལྔ་གི་ནང་ལོགས་ནས་བ་ཕོ་ཡིག་རེད། ག་བཏགས་གཉིས་མ་ནིང་རེད། འ་མོ་ཡིག་རེད། མ་ཤིན་ཏུ་མོ་རེད་ལབ་ཡ་དེ་གི་ཚར་རེད། གོ་རྫོགས་ཚར་རེད། ད་དྲི་བ་དེ་ཁ་སང་རྒན་གྱིས་དྲི་བ་བཏང་གི་འདུག་བ། བ་དེ་ག་བྱས་ནས་ཕོ་རེད། ཕོ་ཡིན་སྟངས་ག་འདྲ་རེད། ག་བཏགས་གཉིས་མ་ནིང་ག་འདྲས་རེད་ལབ་ན། ད་དེ་འགྲེལ་བཤད་རྒྱག་ཡ་ཏོག་ཙམ་དཀའ་ལས་ཁག་པོ་འདུག་ང་རང་ཡག་པོ་ཤེས་ཀྱི་མེད། ད་ཕ་གིའི་སྒྲ་གདངས་ཅིག་ད་ཕར་སྦྱར་ཡོང་དུས་ཆགས་འགྲོ་གི་ཡོད་རེད་མ་གཏོགས། ག་བྱས་ནས་ཕོ་རེད། བའུ་ཀ་དའུ་ཀ་ཁྱད་པར་ག་རེ་འདུག་ལབ་ན། ད་དེ་ལྟ་སེ་འདྲ་བོ་བཏང་སོང་ན་ང་ལ་ལན་ཞེ་དྲག་ཞེ་དྲག་རྒྱག་ཡ་མེད། ཨ་ནི་ག་ཡིན་ཟེར་ན་དེང་སང་དུས་ཚོད་ལ་སྒྲ་གདངས་ཁོ་རང་ཡག་པོ་མེད་མཁན་རེད་ཚར་བ། འོ་དེ་གི་དཀའ་ངལ་འདུག་ཡིན་ན་ཡང་དེ་ཚོ་དོགས་པ་དེ་ཚོ་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཤག་རོ། ལན་མེད་པ་ལན་མ་ཤེས་པ་ཚང་མ་ལོ། ཨ་ནི་དྲི་བ་ཆོ་མེད་རྒྱུ་རེད་ལབ་ཡ་ཡོད་མ་རེད། མཚམས་མཚམས་དྲི་བ་དེ་གི་ལན་མ་ཐེབས་པའི་སྐབས་དེ་ལ་མཚམས་མཚམས་ཁ་ཤས་ཀྱིས་སྟབས་བདེ་པོ་ཞིག་ད། དྲི་བ་ཆོ་མེད་རྒྱུ་རེད་ཟེར་ཤག་དྲི་བ་ཆོ་མེད་རྒྱུ་རེད་ཟེར་དུས་ཙམ་པ་ལ། དོན་དག་རྡོག་རྡོག་ལ་ཁོ་ལ་ལན་ཡོད་མ་རེད་དེ། ལབ་སྟངས་གཅིག་གི་ཐོག་ནས། དྲི་བ་བཏང་མཁན་དེ་སྐྱོ་བོ་བཟོས་བཞག་ཤག་མཚམས་མཚམས་ད་དམ་བཅའ་དེ་འདྲ་བསྡད་དུས་དེ་འདྲ་བྱེད་དགོས་བྱེད་ཀྱི་འདུག་ད་སི་འགྲོ་བཏང་དུས་ད་ཁྱོད་ག་ཡ་དུ་ཆོ་མེད་ཀྱི་ལབ་མ་བསྡད་ལབ་ཤག་དོན་དག་ངོ་མའི་ཐོག་ལ་ད་ཁོ་རང་ལ་ལན་ཡོད་མ་རེད། འོ་དེ་འདྲ་ཡིན་ནའི་སོ་སོ་བསམ་བློ་གཅིག་པོ་བསྡད་དུས་ད། མི་གཞན་པ་ལ་དྲང་པོ་བྱེད་མ་ཐུབ་ནས་སོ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 ་ལ་ད་དྲང་པོ་བྱེད་དགོས་ར། ཨ་ལས་དེ་ད་ངས་འདི་ལན་འདི་ད་ང་མི་འདུག་བསམ་དགོས་ར་བ། འོ་དེ་འདྲ་རེད་ཤག་ད་གང་ལ་འཇུག་པ་ཟེར་མཁན་དེ་ལ་ད་ཁ་སང་ང་ཚོ་ཚོགས་ཐེངས་མང་པོ་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ད་དཔེ་དག་ཆ་བརྟན་པོ་ཆགས་ཡ་ཆེད་དུ། དཔེར་ན་དག་ཆ་བརྟན་པོ་ཆགས་ཡ་གི་ཆེད་དུ་ཨོ་མཁྲིས་པ་ན་ཚ་ཟེར་དེ་མཁྲིས་དེ་ཨའོ་རེད་མའོ་རེད་ལབ་ན་ད་དཔེ་གི་ཏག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 ་ཨའོ་མཁྲིས་པ་ན་ཚ་གི་མཁྲིས་དེ་མཁྲིས་པ་གི་མཁྲིས་དེ་མ་རེད། འགྲམ་གི་མཁྲིས་མཁྲིས་ལ་ཡོད་རེད་ཟེར་ཡ་དེ་མཁྲིས་དེ་ཨ་རེད་ཟེར་ན་གཅིག་ཨ་མ་ག་བ་དེ་ཚོ་དཔེ་དེ་འཇུག་ས་དཔེ་གཙང་མ་གཙང་མ་ཆགས་ཡ། དེའི་ནང་ལོགས་ལ་སྔོན་འཇུག་ནང་ཕན་ཚུན་མ་འཁྲུག་ཡ་ཅིག་མ་གཏོགས་སྔོན་འཇུག་ཡོད་མེད་དེ་ཚོ་ད་ལྟ་གསལ་པོ་ཆགས་ཡོད་མ་རེད་ད། ད་རྗེས་ལ་དག་ཡིག་སྦྱང་ཡོང་དུས་ཙམ་པ་ལ་ཨ་ནི་སྔོན་འཇུག་ཡོད་མེད། དག་ཡིག་ནང་ལོགས་ལ་འཁྲུག་སྟངས་མི་འདྲ་བ་དེ་འདྲའི་ཁ་ཤས་ཅིག་ཡོད་རེད་དེ་ཡ། དོན་ཚན་ངས་ད་ལྟ་ལབ་བཞག་ན་ཡང་འགྲིག་གི་རེད་པ། དག་ཡིག་གི་གཞུང་མང་པོ་བྲིས་འདུག་ཨ། དང་པོ་དང་པོ་མང་ཆེ་བ་དེ་གིས་ག་རེ་བྲིས་ཡོད་རེད་ལབ་ན། དག་ཡིག་གི་ནང་ལོགས་ལ་རྗེས་འཇུག་སེར་པོ་རྗེས་འཇུག་འཁྲུག་འགྲོ་ཡ་ཅིག་ཡོད་ར། དེ་མང་པོ་དཔེ་བྲིས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བཞུགས་ཁྲི་གི་ཁྲི་ཁ་སང་ངས་ཞུས་ཡིན་པ། བཞུགས་ཁྲི་གི་ཁྲི་ཁ་ར་བཏགས་ཁྲ་གི་གུ་ཁྲི་རེད། ཨ་ནི་ངའི་འགྲམ་གྱི་ཁྲི་དེ་ཨའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ས་ཁྲི་རེད། སློབ་ཚན་ཁྲིད་ཡག་གི་ཁྲིད་དེ་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད་རེད། ཨ་ནི་མཁྲིག་མ་འཁྲིག་པ་སྤྱོད་ཡག་གི་འཁྲིག་དེ་མའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིད་རེད་ལབ་ནས། ད་ང་ཚོ་ལ་དཀའ་ངལ་ག་རེ་ཡོད་ཟེར་ན་ཁྲིད་ཁྲིད་ཁྲིད་བཞུགས་ཁྲིད་འཁྲིག་པ་སྤྱོད་ཁྲིད་སློབ་ཚན་ཁྲིད་ངས་ཁྲིད་ངས་ཁྲིད་ལ་ཁྲིད་ཁྲིད་ཁྲིད་རེད་རྐྱང་རྐྱང་རེད་དོ། དེ་འདྲ་ཡིན་ཙང་རྗེས་འཇུག་དེ་ཚོ་ནང་ཕན་ཚུན་འཁྲུག་མ་འགྲོ་ཡག་གི་ཆེད་དུ་དག་ཆ་དེ་གཅིག་གལ་ཆེན་པོ་རེད། གཉིས་པ་དེ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། སྔོན་འཇུག་ནང་ཕན་ཚུན་འཁྲུག་འགྲོ་ཡ་དེ་ད་ལྟ་དེ་ལས་ཀྱང་ཞེད་སྣང་ཚ་བ་རེད། རྗེས་འཇུག་ཡིན་ན་ད་ལྟ་ལུང་པ་ཁ་ཤས་ལ་ད་ཨོ་ཙི་ཡོད་རེད། ད་ལྷ་ས་བ་དེ་ཚོ་གྲས་ལ་ཏོག་ཙམ་དཀའ་ངལ་ཡོད་རེད་མ་གཞི། ག་རེ་ཡིན་ན་བོད་རེད་བོད། བོད། བོད་འགྲོ་ཡ་བོད། བ་ན་རོ་བོ་བཏགས་ཡ་བོད། བོད་བོད། ཆ་ཚང་བོད་རེད་དོ། ད་ལྟ་ས་གཉིས་ཀ་ལ་ཁྱད་པར་མི་འདུག་ད་ཡིན་ནའི་ལུང་པ་ཁ་ཤས་ཅིག་ལ་ད་དཔེ་གསལ་པོ་གསལ་རྐྱང་ཡོད་ར། ལ་དྭགས་འདྲ་བོ་ཅིག་ཡིན་ན་གསལ་གསལ་དེ་དང་བོད་འདྲ་བོ་ཚོགས་པའི་ལ་ཡིན་ར་བོད་དང་། དེ་འདྲའི་རང་མ་ལབ་པ་ཡིན་ན་ཡང་དཔེ་འདི་ཁམས་ཀྱི་ལུང་པ་མང་པོ་ཞིག་ནང་ལ་བོད་ཟེར་ནས་ཅིག་ལབ་ཡ་དང་བུད་ཟེར་ནས་ལབ་ཡ་གི་ཚིག་ལོགས་ཀ་ཏོག་ཙམ་ཡོད་རེད། ད་སྔོན་འཇུག་ཅིག་ཡོད་རེད་བ། ད་དེ་དྲང་པོ་བཤད་ན་དེ་ཡོད་ལྷག་དེ་ངས་དེ་འདྲའི་ཧ་ལམ་ཞེ་དྲག་ལྷག་ཡོད་མ་རེད། སྔོན་འཇུག་ཅིག་ཡོད་རེད་བ། མའོ་རེད་འའོ་རེད། ཕྱག་ཨ་ནི་དེ་ཙང་སྐྱབས་སུ་མཆི་ཟེར་ཡ་དེ་མའོ་ཆ་གི་གུ་མཆི་རེད་འའོ་ཆ་གི་གུ་མཆི་རེད། འའོ་ཆ་གི་གུ་མཆི་དེ་འདྲ་བྲིས་ཡོང་ར། ཁ་ཤས་ཀྱིས་ཚ་བོ་དཔེ་དེ་འདྲ་འའོ་ཆ་གི་གུ་མཆི་དེ་འདྲ་བྲིས་ཡོང་ར། ཨ་ནི་ད་སྐྱབས་སུ་དེ་དཔེ་ཞེད་སྣང་ཚ་བོ་ཆགས་ཡ་ཅོག་ཁོ་ཁ་ཐུག་བསྔོ་བ་སྨོན་ལམ་འདོན་དགོས་ཡ་དེ་འདྲ་དེ་འདྲ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་ར་བ། དེ་ག་ནང་བཞིན་གྱི་འོ་དེ་སྔོན་འཇུག་ཕན་ཚུན་འཁྲུག་འགྲོ་ཡ་གི་དཀའ་ངལ་གཅིག་ཐོག་ནས་ཨ་ནི་དག་ཆ་དེ་ལ་དོ་སྣང་བྱེད་དགོས་རེད། ཡང་བསྐྱར་དོ་སྣང་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ར་མགོ་ལ་མགོ་ས་མགོ་ཕན་ཚུན་འཁྲུག་འགྲོ་ཡ་གི་ད་དེ་ད་ཤུགས་ཆེན་པོ་རེད། ཤུགས་ཆེན་པོ་དཀའ་ངལ་མང་ཆེ་བ་ལ་ཡོད་རེད། ད་དེ་གཅིག་བྱས་ན་ལ་དྭགས་དེ་ཚོ་གི་ཡག་པོ་བྱེད་རོགས་བྱས་ན་ཨ་ནི་ལ་དྭགས་ལ་དེ་དཀའ་ངལ་དེ་ཡོད་མ་རེད། ཡིན་ནའི་དེ་ཡག་པོ་མ་བྱས་ན་ཨ་ནི་གཅིག་པ་རེ་ཆགས་འགྲོ། ད་ཚང་མ་ས་རེད་འགྲོ་ར་མ་གཏོགས་ཁོ་རང་ཚོ་ར་རྒྱག་ས་ལ་ར་དང་ས་རྒྱག་ས་ལ་ས་རྒྱག་རོགས་བྱས་སོང་ན་ལ་དྭགས་ལ་དེ་དཀའ་ངལ་དེ་ཡོད་མ་རེད། དེ་ང་ཚོ་མང་ཆེ་བ་ལ་དེ་དཀའ་ངལ་ཡོད་རེད། དེ་འདྲ་ཡིན་ཙང་ད་སྐོར་ར་བསྐོར་ནས་ས་བརྐོ་ཡིན། ཨ་ནི་ནོར་གྱིས་བསྐོར་ནས་ད་སྐོར་ཡིན་ལབ་དགོས་དོ། ག་ཡིན་ཟེར་ན་ད་འོ་ཀ་ན་རོ་ཀོ་ར་སྐོར་དང་སྐོར་ར་རྒྱག་ཡ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་གཉིས་དེ་ང་ཚོ་སྒྲ་གདངས་གཅིག་པ་རེད་དེ་རེད་བ། འོ་དེ་འདྲ་ཡིན་ཙང་མགོ་ཅན་ཡོད་མེད་དང་མགོ་ཅན་ནང་ཕན་ཚུན་འཁྲུག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། འོ་དེ་གས་དེ་ད་ག་རེ་ཟེར་དགོས་རེད། དག་ཆ་སྦྱང་དགོས་ཡ་གི་ད་དེ་རེད། དེ་ནས་ད་ཐ་མ་གཉིས་པ་ཞིག་ཡིན། ད་སེ་ཀེན་ལ་སི་ཊི་ཡིན། ད་མང་དྲགས་ན་ཡང་མང་ཡག་པོ་མི་འདུག་སྔོན་འཇུག་ཡོད་དང་མེད་ཀྱི་ཁྱད་པར་བརྗོད་ཨ། སྔོན་འཇུག་ཡོད་དང་མེད་ཀྱི་ཁྱད་པར་ཅིག་དེ་དཔེ་ཤུགས་ཆེན་པོ་རེད། ཐུག་པ་འཐུང་ཡག་གི་ཐུག་དེ་ལ་ཐ་ཞབས་ཀྱུ་ཐུ་ག་ཐུག་རེད། སྔོན་འཇུག་ཡོད་མ་རེད་བ། བྱས་ཙང་སྔོན་འཇུག་ཡོད་དང་མེད་ཀྱི་ཁྱད་པར་གྱི་དབང་གིས་ཨ་ནི་གོ་དོན་ལ་ཁྱད་པར་འགྲོ་ཡ་དེ་འདྲ་ཤུགས་ཆེན་པོ་རེད། འོ་དེ་འདྲས་ཀྱི་ཅིག་ཡོད་རེད། ད་མཐའ་མ་དེ། མཐའ་མ་དེ་ག་རེ་གི་དཀའ་ངལ་ཡོད་རེད་ལབ་པ་ཡིན་ན་ཡང་འཇུག་ཡོད་མེད་བརྗོད་རེད་བ། ཡང་འཇུག་དེ་ཡང་འཇུག་ས་ཡོད་མེད་ཀྱི། ས་ཡང་ཡོད་མེད་ཀྱི་ཨ་ནི་རྣམ་གཞག་དེ། དཔེར་ན་ག་ང་གང་རེད། གངས་རི་གི་གངས། ག་ང་ས་གངས་རེད་ཟེར་བརྗོད་རེད་བ། དེའི་བཟོ་འདྲ་པོ་གི་དཀའ་ངལ་འདི་ད་ལྟ་ཤུགས་ཆེན་པོ་ཡོད་རེད། ཤུགས་ཆེན་པོ་ཡོད་ཡིན་ཙང་ད་མི་ཕམ་རིན་པོ་ཆེ་དང་ཁོང་རྣམ་པ་ཚོས་ཁོ་གི་དེ་དག་ཡིག་གི་ཁོ་རང་དེ་གཅིག་པོ་གི་དག་ཡིག་མང་པོ་ཡོད་རེད། ས་མཐའི་རྣམ་དབྱེ། ས་མཐའ། ས་མཐའ་ཡོད་མེད་ཀྱི། དེ་གི་རྣམ་དབྱེ་མང་པོ་ཅིག་ད་དེ་ང་ཚོ་ལ་དག་ཆ་ལ་དཔེ་དཀའ་ངལ་ཡོད་རེད་བ། གངས་རི་ལ་ལ་རོ་བྱེད་ཀྱི་ཡོད་ན་ད་ཨོ་ཟེར་བ་དེ་ལ་རོ་མ་བྱས་ན་ཨ་ནི་ཚང་མ་ལ་འཁྲུལ་ཡ་ཡིན་པ་ཡིན་ཙང་ད་ཡང་འཇུག་ཡོད་མེད་ཀྱི་དཀའ་ངལ་ཆེ་འོ་དུས་བྱས་ནས་དཀའ་ངལ་མི་འདྲ་བ་ཁ་ཤས་ཅིག་ལ་གདོང་ལེན་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་གསལ་པོ་ཆགས་སོང་། རྗེས་འཇུག་ནང་ཕན་ཚུན་འཁྲུག་འགྲོ་ཡ། སྔོན་འཇུག་ཡོད་མེད་ཀྱི་ཁྱད་པར། འོ་ད་དེ་གཉིས་དེ་ཤུགས་ཆེན་པོ་གཅིག་རེད། ཨ་ནི་སྔོན་འཇུག་ཡོད་དང་མེད་ཀྱི་ཁྱད་པར། མགོ་ཅན་ནང་ཕན་ཚུན་གྱི་ཁྱད་པར། ཨ་ནི་ག་རེ་ཟེར་དགོས་རེད། མགོ་ཅན་ཡོད་དང་མེད་ཀྱི་ཁྱད་པར། ཨ་ནི་ད་གིན་དེའི་གཞུག་གུ་དེ་ལ་ཡང་འཇུག་ཡོད་མེད་ཀྱི་ཁྱད་པར། དེའི་དཀའ་ངལ་དེ་འདུག་སེ་རེད། ད་ལྟའི་དུས་ཚོད་ལ་དཀའ་ངལ་ཐེ་བ་གཅིག་གསར་པ་གཅིག་སླེབས་ཚར་རེད། ག་རེ་ཟེར་ན་ཁ་སང་ང་ཚོ་ཞུས་པ་ཡིན་པ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་ཟེར་འབྲེལ་རེད་བ། ཨའོཾ་བྷ་ར་ཏ་བཛྲ་ལའང་འབྲེལ་རེད། ཨའོཾ་བྷ་ར་ཏ་བཛྲ་ནུས་མོ་འབྲེལ་ལ་ཡང་འབྲེལ་རེད་བ། ད་དེ་འདྲས་ཀྱི་ཡང་དག་ཡིག་ཡང་གསར་པ་བཟོས་རན་ཚར་ཤག་ད། ད་དེ་འདྲའི་སྐབས་ལ་དེར་ད་ཟེར་བ། ཨ་ནི་ག་རེ་ཟེར་རེད། སོ་སོར་བྲལ་བ་ཨ་ནི་ག་རེ་ཟེར་རེད། ཨ་ནི་འགྲེང་བུ་མེད་ཟེར་བ། ཨ་ནི་ཕན་ཚུན་འབྲེལ་བ་འགྲེང་བུ་ཡོད་ལབ་ཡ་དེ་འོ་དེ་འདྲས། དག་ཡིག་གསར་པ་བཟོ་རན་ཚར། ད་དེ་དེང་སང་གི་དཀའ་ངལ་རེད་བ། སྔོན་མ་ཡིན་ན་འབྲེལ་ལབ་དགོས་མ་རེད། འབྲལ་རེད་བ། འབྲལ་བ་མེད་པ་གྱུར་ཅིག་དཔེར་ན་ང་ཚོ་ཁམས་ནང་ལོགས་ལ་ཡང་མང་ཆེ་ཤོས་དེ་ལབ་ཀྱི་རེད་ལ། ལྷ་ས་དབུས་དང་གཙང་གཉིས་ཀྱི་ནང་ལོགས་ནས་གཙང་པ་མང་ཆེ་བ་གིས་འབྲལ་ལབ་ཀྱི་རེད། སེལ་པོ་ལབ་ཀྱི་མ་རེད། གསལ་པོ་ལབ་ཀྱི་རེད། གསལ་པོ། ངས་ཁྱེད་རང་ལ་གསལ་བཤད་བྱས་ཡོད་ལབ། གསལ་བཤད་བྱས་ཡོད་ལབ་ཀྱི་མ་རེད། གའོ་ས་ལ་གསལ་རེད་བ། དངོས་གནས་བྱས་ན་མ་རེད། མ་རེད། གའོ་ས་ལ་གསལ་ཡིན་དགོས་ཀྱི་རེད་བ། ས་ཀ་བཏགས་སྐ་ལ་སྐལ་རེད་བ། སྐལ་ལྡན་རེད་བ། ད་ཡིན་ནའི་དེང་སང་སྐལ་ལྡན་བྲིས་མཁན་གཅིག་དང་ཨ་ནི་ལབ་མཁན་གཅིག་དང་སྐལ་ལྡན་ལབ་མཁན་གཉིས་འདུག་བ། དངོས་གནས་བྱས་ན་སྐལ་ལྡན་ལབ་ན་ད་ཡག་ག་ཡོད་མ་རེད། ད་འོ་པ་ལ་དཔལ། དཔལ་ལྡན་རེད་བ། དཔལ་ལྡན་ལབ་དགོས་རེད་མ་གཏོགས་དཔལ་ལྡན་ལབ་མཁན་མིན་རེད་བ། ཁ་ཤས་ཁ་ཤས་ཀྱིས་ཚ་བོ་དཔེ་ལབ་དཔལ་ལྡན། དེ་ད་དཔལ་ལྡན་རེད་དོ་ར། ང་ཚོ་ཧ་གོ་ད། ད་འོ་པ་ལ་དཔལ་ཡིན་ན་ས་ཀ་བཏགས་སྐ་ལ་ཡི་སྐལ་ཡིན་ར། ད་རིག་པའི་འགྲོས་ཀྱིས་ར། ར་ང་ཁ་ཤས་ཁ་ཤས་ལབ་རེད། དཔལ་ལྡན། དཔལ་ལྡན་ནང་བྱས་ཟེར། དེ་ད་ཁྱེད་ཚ་ཞུ་ད། ད་འོ་པ་ལ་དཔལ་རེད་བ། ད་འདི་འཁྲུག་འགྲོ་ན་ཨ་ནི་ཉོ་དཀའ་ངལ་ཆེན་པོ་བཟོས་ཚར་རེད། འོ་དེ་གས་དེ་ད་ང་ཚོ་གང་ལ་འཇུག་ཡས་ཀྱི་ནང་ལོགས་ལ། ད་སྔོན་འཇུག་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་ཡོད་མེད། འོ་ཡ། ག་ད་གཉིས་འཇུག་ས་ག་ཚོད་ཡོད་མེད། ག་འདྲས་སུ་འཇུག་གི་ཡོད་མེད། ད་ཨ་ནི་འ་དང་མ་དང་བཅས་པ་ཆ་ཚང་ཅིག་ང་ཚོ་ཚར་ཚར་བ་རེད་ད། ད་དེ་ལས་ཞིབ་ཚགས་རུ་འགྲོ་ཡ་ཞེ་དྲག་ཡོད་མ་རེད། ད་གལ་སྲིད་འགྲོ་དགོས་ཡིན་ན་སོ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 ་གི་དཔེར་བརྗོད་མང་རུ་བཏང་ཡ་དེ་རེད། ད་དེ་ཡང་དཔེར་བརྗོད་ཀྱི་ནང་ལོགས་ལ་ང་ཚོ་གསལ་པོ་ཡང་མང་པོ་ཆགས་སོང་། དེ་འདྲའི་དེ་འདྲ་བའི་མིང་ཚིག་སྔོན་འཇུག་དེ་མིང་གཞི་དེ་ལ་འཇུག་པ་དེའི་ཚེ་འཇུག་ས་གསུམ་འདུག་གཉིས་འདུག་བཞི་འདུག་ལབ་ཡ་དེ་འདྲ་ཡང་གཏན་འབེབས་བྱུང་སོང་། དཔེར་ན་མ་འོངས་ག་ཡ་བཏགས་དེ་ལ་གཅིག་མ་གཏོགས་མི་འདུག་ལབ་ཡ་འགྲོ། རེད་བ། དེ་འདྲའི་བཟོ་འདྲ་པོ་ཏན་ཏན་བརྟན་པོ་ཆགས་ཡ་དེ་འདྲའི་དང་མ་འོངས་མ་ཁ་ས་ད་འོ་མ་ཡ་བཏགས་མྱ་དེ་ལ་གསུམ་འདུག་བཞི་འདུག་ལབ་ཡ་འགྲོ། འོ་དེ་འདྲའི་གི་གཏན་འབེབས་ཆགས་ཐུབ་ཡ་དེ་ད་ཞིབ་ཚགས་པོ་ཞེ་པོ་བྱས་ཚར་བའི་སྐད་ཆ་རེད། དེ་ཐམས་ཅད་ལོག་ལ་དེ་འདྲའི་གི་ཞིབ་ཚགས་པོ་ཅིག་བཟོ་ཐུབ་ན་ད་དེ་ལས་ལྷག་ཞིབ་ཚགས་པོ་བཟོ་ས་ཡོད་མ་རེད། ཚར་བ་བྱས། ད་ཇི་ལྟར་འཇུག་པ་གང་སླེབས་ཚར་རེད། ཇི་ལྟར་འཇུག་པ་སྐར་མ་5་རེད། ད་ཅི་ཞིབ་ཚགས་པོ་འགྲོ་ཡ་ཡོད་རྒྱུ་རེད་དེ། ཡིན་ནའི་ད་ང་ཚོ་སྦྱང་ཡ་དེ་སྐར་མ་5་ནང་ཚར་འགྲོ་རེད། ད་ཇི་ལྟར་འཇུག་གི་རེད་ལབ་པ་རེད་བ། ཇི་ལྟར་འཇུག་ཟེར་ན་ག་རེ་ག་རེ་ག་རེ་ལ། སྔོན་འཇུག་ལྔ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་ག་འདྲས་སུ་འཇུག་གི་རེད། ཇི་ལྟར་འཇུག་གི་རེད་ལབ་རེད་བ། ད་ཇི་ལྟར་ཟེར་དུས་ཙམ་པ་ལ་གོ་ཡ་གཉིས་གསུམ་ཡོད་རེད་བ། ཇི་ལྟར་ཟེར་ཡ་དེ་འདིའི་ནང་ལ་ཚུལ་ཇི་ལྟར་འཇུག་གི་རེད་ཟེར་གོ་རེད། ཨ་ནི་ཚུལ་ཇི་ལྟར་འཇུག་གི་རེད་ཟེར་འོང་དུས་ཙམ་པ་ལ་ད་ལས་སླ་ཤོས་རེད། ཕོ་ཡིན་ན་སྒྲ་རྩོལ་དྲག་པོ། མ་ནིང་ཡིན་ན་སྒྲ་རྩོལ་རན་པ། མོ་ཡིན་ན་སྒྲ་རྩོལ་ཞན་པ། ཤིན་ཏུ་མོ་ཡིན་ན་སྒྲ་རྩོལ་ཨ་ནི་ཤིན་ཏུ་ཞན་པའམ་མཉམ་པ། མའོ་མཉམ་མ་མཉམ་ཟེར་མཁན་དེ་ལ་གོ་རྒྱུ་གཉིས་ཡོད་རེད་བ། མའོ་མཉམ་མ་མཉམ་ཇི་ལྟར་འཇུག་པ་བཤད་པའི་སྐབས་ལ་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་དེ་མའོ་མཉམ་མ་མཉམ་དེ་ག་རེ་རེད་ཟེར་ན་སྒྲ་རྐྱང་པའི་ཆུང་ཆུང་ལ་པའི་མཉམ་ལ་མ་ཆུང་ཆུང་ལ་མཉམ་ཟེར་གོ་རེད། ཆ་མཉམ་པོ་མཉམ་དེ་མ་རེད། དག་ཆ་གཅིག་པ་ཡིན་ནའི། འོ་ཡ། ད་དེ་ཡིན་ཙང་འདི་ལ་དོ་སྣང་བྱེད་དགོས་ཡ་ཅིག་ཡོད་རེད། ཕོ་དེ་སྒྲ་རྩོལ་དྲག་པོ་རེད་བ། སྒྲ་དྲག་པོ་རེད་ཟེར་ལབ་རྒྱུ་ཡོད་མ་རེད། སྒྲ་དྲག་པོ་ཟེར་མཁན་དེ་སོ་སོ་ག་རེ་ལབ་ལབ་རེད་མི་འདུག་ཧ་ཡིན་ནའི་ཧ་ལབ་ན་ཡང་སྒྲ་རྩོལ་དྲག་པོ་རེད་བ་ནི། རེད་མ་རེད། མ་རེད། དེ་མ་རེད་རེད་བ། ཁོ་སྒྲ་ཟེར་མཁན་དེ་དྲག་པོ་དེ་ཝོ་ལིའུམ་ག་རེ་བཏང་མ་བཏང་རེད་བ། དེ་འདྲ་ཡིན་ཙང་སི་ཏུ་པཎ་ཆེན་གྱིས་སྒྲ་གཅིག་པོ་ལ་ལབ་རྒྱུ་ཡོད་མ་རེད། རྩོལ་བ་ཡང་མཉམ་དུ་རྒྱག་དགོས་རེད་ལབ་ནས། ཨ་ནི་དེ་གས་ཀྱང་སི་ཏུ་པཎ་ཆེན་གྱིས་དཔེ་ཁོ་མི་དེ་ལས་སླ་པོ་ད་ཡོད་མ་རེད། སྒྲ་རྩོལ་ལབ་ནས་ལབ་དགོས་རེད་ལབ་རེད། དེ་འདྲ་ཡིན་ཙང་འདི་ན་ལྟ་དང་ཁོ་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲང་གི་ཡོད་པ་ཡིན་ཙང་། འདི་ན་ག་རེ་ལབ་བཞག་ཟེར་ན། ཕོ་ནི་སྒྲ་རྩོལ་དྲག་པར་འཇུག་ཁོ་སྐད་དེ་ཕ་གི་ནས་ཤུགས་ཆེན་པོ་ཡོད་མེད་ལ་མ་ལྟོས་པར་རྩོལ་བ་ཁ་ཤས་ལ་ཤུགས་རྒྱབ་དགོས་ངེས་ཅིག་དང་མ་དགོས་ངེས་གཉིས་ཡོད་རེད། སྒྲ་དེ་འབྲས་བུ་རེད། རྩོལ་བ་དེ་རྒྱུ་རེད། རྒྱུ་དེ་དཔེ་དྲག་པོ་ཕ་གི་འདུག་བ་ལ་དཀའ་ལས་ཤུགས་ཆེན་པོ་བཏབ་དགོས་ངེས་ཅིག་ཡོད་རེད། ཨ་ནི་རྒྱབ་མི་དགོས་ངེས་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཕོ་དེ་སྒྲ་རྩོལ་དྲག་པོའི་ཐོག་ནས་འཇུག་གི་རེད། ད་དེ་ནི་མ་ཤེས་ཙང་ཚར་ཚར་རེད། མ་ནིང་དེ་སྒྲ་རྩོལ་རན་པ་གི་ཐོག་ནས་འཇུག་གི་རེད། ཨ་ནི་མོ་དེ་སྒྲ་རྩོལ་ཞན་པ་གི་ཐོག་ནས་འཇུག་གི་རེད། ཤིན་ཏུ་མོ་དེ་སྒྲ་རྩོལ་ཤིན་ཏུ་ཞན་པའམ་མཉམ་པ་གི་ཐོག་ནས་འཇུག་གི་རེད། དེ་རེད། འོ་ཡ་དེ་རེད། ད་ཚར་རེད་རོ། འོ་ཡ་དེ་རེད། བྱས་ཙང་སྒྲ་དྲག་པོ་ལབ་རྒྱུ་མི་འདུག་དངོས་གནས་འདི་བདེན་པ་རེད་ཤག་སྒྲ་རྩོལ་དྲག་ཞན་གྱི་ཐོག་ནས་ཨ་ནི་ཁོ་ཕོ་མོ་མ་ནིང་བྱེད་དགོས་ད། ང་ཚོ་ཆུང་ཆུང་སྐབས་ལ་རྒན་དེ་ཚོ་སྐད་བཏང་དུས་ཙམ་པ་ལ། ང་ཚོ་ཕ་གིའི་ཁམས་པ་ཡིན་ཙང་ལ་ལ་ཡ་དེ་ལབ་ཤེས་ཀྱི་ཡོད་མ་རེད་བ། རྒན་དེ་འདྲ་སྐད་བཏང་བ་ར་ངའི་མིང་ལ་ཆུང་ཆུང་ངའི་མིང་ངོ་མ་དེ་དཔལ་ལྡན་རྣམ་རྒྱལ་རེད་ད། ཡིན་ན་ཡང་ཧ་གོ་བ་རེད། དེ་ཡིན་ཙང་ཁམས་པ་དེ་ཚོ་གི་དེ་གཉིས་ཡང་མཉམ་དུ་རྒྱག་གི་རེད་བ། དཔལ་རྒྱལ་ཟེར་ནས། དཔལ་རྒྱལ་ལ་ར་དཔལ་རྒྱལ་ལ་ར། ཨ་ལབ་ན་རག་རེད་ད། ཨ་ལབ་ན་གུས་ཞབས་མེད་མཁན་རེད་ས། ཨོ་ལབ་རེད་ས། ཁམས་པའི་ཞེ་ས་རེད་ཤག་ད་དེ་ཞུ་གུ་ཤེས་ནས་ཧ་གོ་སྟེ། རོ། ཨ་ལབ་ན་དེ་ཁོང་ཁྲོ་ཟ་ཡ་འགྲོ་ཤེས་ས། ཨ་ལབ་ཡ་ཤེས་རོ། ཨོ་ལབ་རེད་ས། ཨོ་ལབ་ན། དེ་གུས་ཞབས་འདྲ་ཅིག་རེད་ས། ཞུ་གུ་ལྟ་དུས་ད་ལ་ལབ་ཡ་དེ་རེད་ད། ཡིན་ནའི་ལྷ་ས་ནང་ལོགས་ལ་ལ་དང་ལོ་གཉིས་འདུག་ཨ་རོ། ལ་ཟེར་མཁན་གཅིག་དང་ལོ་ཟེར་གཅིག་ཁ་ཤས་ཁ་ཤས་མཉམ་དུ་སྦྱར་ནས་ལོ་ལོ་ཟེར་མཉམ་དུ་ཡི་གཅིག་དང་། ད་གང་ལྟར་ག་མ་ཤེས། དེ་ཨོ་དེ་ན་རོ་དེ་སྦྱར་འོང་དུས་ཏོག་ཙམ་གུས་ཞབས་ཆེ་བ་འདྲ་བརྩི་གི་འདུག་ཆུང་ཆུང་སྐབས་ལ། ངས་དེ་ལྟར་ཞུ་གུ་བསམ་བློ་བཏང་དེ་རེད། ག་རེ་ཡིན་ན་འདྲ་བསམ་སོང་། ང་ཚོ་ཕ་གི་ལ་དགོན་པ་ནང་ལ་ཚོགས་ཚོགས་རེད་བ། འབྲས་སྤུངས་བླ་སྤྱི་ལ་ཚོགས་ཚོགས་དུས་ཙམ་པ་ལ་ཆབ་སྐད་ལབ་ཡ་ཞིག་རྒྱག་ཡ་རེད། ཞོགས་ཀས་ཚོགས་ཡོད་རེད་ལབ་ཡ་ཅག་ཨ་ལབ་ནས་སྐད་རྒྱག་ནས་ཐུགས་རྗེ་ཆེ། ད་དེ་ཚོ་ག་འདྲས་ད་རེས་ཡིན་མིན་ངས་ཤེས་ཀྱི་མེད་ད། དེ་དུས་འོ་དེ་ལབ་ཀྱི་རེད། ཨ་ལབ་ནས། ཨ་ནི་དེ་དཔེ་ཐག་རིང་པོ་ཞེ་པོ་ཁྱབ་ཀྱི་རེད་ད། སྤུ་གུ་ཆུང་ཆུང་དེ་འདྲའི་སྐད་རྒྱབ་བཅུག་ནས་པ། ཐག་རིང་པོ་རྒྱབ་བཅུག་རེད་ད། དེ་ཚོ་དཔེ་ཡག་པོ་ཡོད་རེད་པས། ག་རེ་ཡག་པོ་ཡོད་རེད་ཟེར་ན་ཀུན་སྤྱོད་ཡོད་མེད་དེའི་ཐོག་ནས་གསལ་པོ་སྟོན་གྱི་རེད་བ། ཨ་ལབ་ནས་བཞག་སོང་ན། ངས་དེ་ནས་འགྲིག་གོ། ཨ་ཨ་ལབ་སོང་ན་ཡ་ཁ་ཐུག་ལངས་འོང་ད། དངོས་གནས་རེད། དེ་ཡོད་ལབ་ན་དེ་ཡོད་ལབ་དགོས་རེད། ཨའོ་ལབ་ཡ་ཞུ་དོ། ཁ་ཤས་ཀྱིས་ཁ་ང་ལ་ཡང་ཁྱད་པར་ཡོད་རེད་འདྲ་བོ་ལབ། འདི་ངས་ཁྱད་པར་དེ་ཕྱེ་ཐུབ་མ་སོང་། ཁ་ང་དུང་ར། ཨ་ནི་ཀུན་ཡོད་ཡོད་ན་དང་གཅིག་ཨ་འདྲས་འདྲ་བོ་གཅིག་ཡོད་རེད་ས། འདི་ངས་དབྱེ་བ་དེ་ཕྱེ་ཤེས་མ་སོང་། དེ་ཡོད་ར། དེ་གསལ་པོ་ལབ་ཡ་ཡོད་མ་རེད་བ། ཀུན་ཡོད་རེད་འདྲ་བོ་ལབ་ཡ་ནས་ཡག་པོ་ཡོད་མ་རེད། ཁོ་འདིའི་ཐོག་ནས་སིག་ནལ་བྲིས་འདུག་ཁོ་ཆབ་སྐད་ལ་ད་གསལ་གསལ་ཏན་ཏན་ཡོད་རེད་པས། དེ་ཐག་ཆོད་ཚར། བརྒྱ་ཆ་100་ཐམ་པ་ཐག་ཆོད་རེད། ཨ་ཨའོ་ལབ་སོང་ན། ད་འདི་ཡང་ཆེན་པོ་ཡོད་དང་ཆུང་ཆུང་ཡག་ཁུག་པ་མ་རེད། ཕྱི་དྲོ་ར་གོང་མ་ང་སྤྲད་ལོ་ཐང་ར། ད་འདི་ཆེན་པོ་དང་ཆུང་ཆུང་དེ་ཚོ་ད་གསལ་པོ་བཟོ་ཐུབ་ཡོད་ས་མ་རེད་མ་གཏོགས། ཀུན་ཡོད་མེད་དེ། སྐམ་པོ་ཡིན་དང་རློན་པ་ཡིན་ཧ་གོ་རེད། མཚོ་སྐམ་པོ་ཡིན་དང་མཚོ་རློན་པ་ཡིན། ད་གོ་ད་གོ་ད་ཟེར་ར། འོ་དེ་རེད། སྒྲ་རྩོལ་དྲག་ཞན་གྱི་ཐོག་ནས་ཟེར། འོ་དེ་རེད། ད་དེའི་གཞུག་གུ་དེ་ལ་རེད། ཨ་མ་ཡིན་ག་དེ་ཟེར་དེ། དེའི་གཞུག་གུ་དེ་ག་རེ་རེད་ཟེར་ན། ད་གཅིག་ཤེས་འཇུག་པ་ཟེར་མཁན་དེ་རེད། གཅིག་ཤེས་འཇུག་པ། ད་འདི་ནི་མ་ད་དངོས་གནས་དེ་ལ་ཚུར་སླེབས་ཚར་རེད། ད་གཅིག་ཤེས་འཇུག་པ་ཟེར་མཁན་དེ་ག་སླེབས་ཚར་དུས། ག་རེ་ཡོད་རེད་ཟེར་ན། ད་རྩ་བ་དེ་ངས་དང་པོ་མ་བྲིས་མ་དགོས་བྱས་བྲིས་ནས་དུས་ཚོད་ཞུ་ཚར་འགྲོ་གི་འདུག་ཚང་མ་ལ་དེབ་ནས་ཡོད་རེད་བ། ད་ཡིན་ན་ཡང་དེ་འགོ་བཙུགས་པ་དང་ལམ་སང་ནི་གནས་ཚུལ་གཞན་པ་བཤད་དགོས་ཀྱི་ཡོད། ཅི་ཕྱིར་འཇུག་པར་བྱེད་ཅེ་ན་ལ་ར། ད་གལ་ཆེན་པོ་ཡིན་པ་ཡིན་ཙང་། འདིའི་ནང་ལོགས་ལ་རྟགས་ཁོ་རང་ཡང་གསལ་པོ་འདུག་ཨ། ལོགས་ཀ་རེད་བ། ཅི་ཕྱིར་འཇུག་པར་བྱེད་ཅེ་ན་ལབ་དུས་ཙམ་པ་ལ་ད་ག་འདྲས་སེ་འཇུག་གི་རེད་ཟེར་ན་ལབ་རེད་ད། ག་རེ་འཇུག་གི་རེད་འདི་རེད་ལམ་སང་ལབ་ཡོད་མ་རེད། ཅི་ཕྱིར་འཇུག་པར་བྱེད་ཅེ་ན། ད་གལ་ཆེན་པོ་ཡིན་པ་ཡིན་ཙང་ཐོག་མར་འདི་ལྟར་ཤེས་དགོས་ཏེ་ལབ་རེད། ཨ་ལས་དང་པོ་ཤེས་ཀྱི་མེད་ལབ་རེད། ཁྱེད་རང་དང་པོ་འདི་ཤེས་དགོས་རེད་ལབ་རོ། འོ་དེ་རེད། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་། བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་འགྱུར་མ་འོངས་པ། བྱེད་བཞིན་པ་ནི་ད་ལྟ་བ། དེ་ཕྱིར་དེ་མཚུངས་དབྱེ་བས་ནི། བྱེད་ལས་དང་འབྲེལ་ངག་གིས་ནི། སྦྱོར་བ་ཀུན་ལ་ཁྱབ་པ་ཡིན། ད་འདི་ནི་མ་མང་པོ་ཡོད་རེད་ད། ད་འདི་ཚོ་ཚང་མ་ལོ་ག་རེ་གི་ཚིག་རེད་ལབ་པ་ཡིན་ན། ཁོས་ཚིགས་བཅད་བཟོས་རེད་མ་གཞི། ག་རེ་གི་ཚིག་རེད་ཟེར་ན་སི་ཏུ་འགྲེལ་ཆེན་གྱི་ཚིག་རེད། སི་ཏུ་འགྲེལ་ཆེན་ཟེར་ངས་ཞུས་ཡོད་པ་ཁ་སང་། སི་ཏུ་འགྲེལ་ཆེན་གྱི་ཨ་ནི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གིས་བརྩམས་བཞག་པའི་སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ཀྱི་ནང་ལོགས་ལ། ཅིའི་ཕྱིར་འཇུག་པ་བཤད་ཅེ་ན། ཐོག་མར་འདི་ལྟ་བུ་ཞིག་ཤེས་དགོས་པ་ཡིན་ཏེ། དེ་ཡང་བྱ་བ་གཞན་གང་ཞིག་བྱེད་པ་དེའི་ཚེ་ན་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་དབང་དུ་བྱས་ན་ནི་ཟེར་ལབ་ནས་ཚིག་ལྷུག་རེད། ཚིག་ལྷུག་ཚིག་ལྷུག་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་འདི་ཚིགས་བཅད་ནང་ལ་ཚུར་བཟོས་བཞག་རེད། དེ་འདྲ་ཡིན་ཙང་ཁོ་ག་རེ་གི་རྗེས་སུ་འབྲང་གི་འདུག་ལབ་ཡ་དེ་གསལ་བོ་ཆགས་སོང་། ངས་ཁ་སང་ཞུས་ཡིན་པ། ཁོ་ཞྭ་ནག་བཀྲ་སི་གི་ནང་ལོགས་ནས་དངུལ་ཆུ་དྷརྨ་བྷ་དྲ་དང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གཉིས་པོ་དེ་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲངས་པ་རེད། ཡིན་ཏེ། ད་དཔེ་དེ་གསལ་གསལ་ཏིང་ཏིང་ཁོ་རང་ཨ་ལས་ཁྱེད་རང་ཚོ་འདི་གི་ས་བཅད་ཀྱི་ཁ་ཐུག་ལ་སི་ཏུ་འགྲེལ་ཆེན་ལ་བལྟས་པ་ཡིན་ན། ཚིག་གཅིག་པ་གཅིག་རྐྱང་རེད་པ། དེ་ཚིགས་བཅད་ནང་ལ་བཟོས་བཞག་རེད་མ་གཞི་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། འོ་དེ་ཡང་གལ་ཆེན་པོ་ཞེ་པོ་རེད། ད་ངས་སྔོན་མ་ཆུང་ཆུང་སྐབས་ལ་ཤེས་ཀྱི་མེད་པ། དེ་ག་རེ་གི་ཚིག་ན་སོང་གཞུག་གུ་སི་ཏུ་འགྲེལ་ཆེན་ཀློག་ཡ་རག་དུས་ཡ་འདི་སི་ཏུ་འགྲེལ་ཆེན་ནང་ཚུར་བཤུས་འདུག་ཨ་བསམ་སོང་། དེ་ནས་གསལ་པོ་ཞེ་པོ་ཆགས་ཀྱི་འདུག་ཁོ་དེའི་རྗེས་སུ་འབྲང་གི་ཡོད་རེད་ཟེར་ཡ་དེ་ཚོ་དཔེ་གཙང་མ་གཙང་རྐྱང་ཆགས་རེད། ལགས་སོ། ད་ཅི་ཕྱིར་འཇུག་པ་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ་ལབ་རེད། སྔོན་འགྲོ་གི་སྐད་ཆ་གཅིག་ཡོད་རེད། སྔོན་འགྲོ་གི་སྐད་ཆ་གཅིག་ད་འདི་ནང་ལ་དོན་ཚན་གསུམ་ཡོད་རེད། སྔོན་འགྲོ་གི་སྐད་ཆ་གཅིག་ཡོད་རེད། དངོས་གཞི་ཅི་ཕྱིར་འཇུག་པའི་རྣམ་གཞག་གཅིག་ཡོད་རེད། གསུམ་པ་དོགས་གཅོད་གཅིག་ཡོད་རེད། ད་འདི་ནང་ལ། ད་ཁྱེད་རྣམ་པ་ཚོ་འདི་ལ་ཐུགས་ལ་བཅངས་དགོས་རེད་ད། ཨ་ནི་ཅི་ཕྱིར་འཇུག་པའི་རྣམ་གཞག་བཤད་པའི་སྐབས་ལ་ཅི་ཕྱིར་འཇུག་པའི་གི་སྔོན་འགྲོ་གི་སྐད་ཆ་གཅིག་དངོས་གཞིའི་སྐད་ཆ་གཅིག་དོགས་གཅོད་གཅིག་ཡོད་རེད། ད་དང་པོ་དེ་སྔོན་འགྲོ་སྐད་ཆ་དེ་བཤད་ཀྱི་ཡོད་རེད། སྔོན་འགྲོ་ཡིན་པ་དེ་ག་འདྲ་ཧ་གོ་གི་འདུག་ལབ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ག་འདྲ་ཤེས་ག་རེ་ཤེས་དགོས་རེད་ལབ་ན། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་ལབ་ན། བྱེད་འབྲེལ་ལས་ཚིག་ཟེར་དེ་རེད། ངས་བསམ་བློ་བཏང་སྟངས་བྱས་ན་ང་ཚོ་ད་ལྟ་བྱེད་འབྲེལ་ལས་ཚིག་ལབ་ཡག་གི་ཚིག་ཞིག་འདུག་ཨ། དེ་ཕལ་ཆེར་གཅིག་བྱས་ན་སི་ཏུ་པཎ་ཆེན་གྱི་ཡོན་དུ་བ་ལ་བྱུང་རྒྱུ་མེད་འགྲོ་བསམ་རེད། ད་འདི་འདྲ་ཡིན་པ་ཡིན་ཙང་ད་ཁྱེད་རྣམ་པ་ཚོ་གིས་ད་འདི་འདྲ་མ་ལ་ག་བ་འགོ་བཙུགས་ཡ་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། དང་པོ་བྱ་བ་ཟེར་མཁན་གཅིག་ཐག་ཆོད། བྱ་བ་དེ་ལ་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་བྱེད་འབྲེལ་གྱི་བྱ་བ་གཅིག་བྱེད་འབྲེལ་ལས་ཚིག་ཟེར་གྱི་ཡོད་ང་ཚོ། ལས་ཚིག་ཟེར་ན་བྱ་བ་ཟེར་བ་ར། བྱེད་འབྲེལ་ཟེར་མཁན་གཅིག་ཨ་ནི་བྱེད་མེད་ཟེར་མཁན་གཉིས་བྱས། ད་འདི་ངོ་མ་བྱས་ན། འདི་གང་བྱེད། འོ་ཡ་བྱེད་མེད་ཟེར། དེ་འདྲ་ཡིན་ཙང་རྩ་བ་འདིའི་ནང་ལོགས་ལ་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ལབ་ན། བྱེད་འབྲེལ་རེད་དོ། བྱེད་འབྲེལ་ལས་ཚིག་ཟེར་དེ་གི་ཚིག་རིང་པོ་བཟོས་ཤག་བྱེད་འབྲེལ་ལས་ཚིག་བྱེད་དབང་དུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེ་ཡི་བྱ་ཡུལ་གཉིས་པོ་ནི་དངོས་པོ་བདག་ཡིན་ཟེར། དངོས་པོ་བདག་དེ་ང་ཚོ་སློབ་ཚན་གཞན་པ་ལ་ཤེས་རེད། ད་ང་ཚོ་དེ་རིང་འདི་གི་སློབ་ཚན་འདི་ཡི་ནང་ལོགས་ལ་ག་རེ་སྦྱང་དགོས་ཀྱི་རེད་ལབ་ན། སྤྱིར་བྱ་བ་ཟེར་མཁན་དེ་ག་རེ་རེད། བྱ་བའི་གོ་དོན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་མཁན་དེ་སུས་གཏན་འབེབས་བྱས་པ་རེད། དེ་དང་དོན་སྤྱི་ག་རེ་ཡོད་རེད། དོན་སྤྱི་མིང་གི་རྣམ་གྲངས་ག་རེ་ཡོད་རེད། དེ་དག་གི་མཚན་ཉིད་ག་རེ་རེད། དེ་སྦྱང་དགོས་ད། ལགས་སོ། ད་དང་པོ། དང་པོ་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་ད། བྱ་བ་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར་ད། བྱ་བ་ཟེར་ན། བྱ་བ་ཟེར་ན་བྱ་བ་ཡ། བྱ་བ་ཟེར་ན་ག་འདྲ་ཟེར་དགོས་རེད། ད་ཁྱད་མཚར་ཞིག་འདུག་བྱ་བ་ཟེར་ན་ག་ལབ་པ་རེད་ལབ་ན། བྱ་བ་བྱ་བ་ཡོད་རེད། བྱ་བ་ག་རེ་ཡིན་ནའི་ཟ་ཡ་བཏུང་ཡ་དེ་ཚོ་ལབ་ན། དེ་ཟ་ཡ་བཏུང་ཡ་དེ་བྱ་བ་གི་མཚན་གཞི་རེད་མ་གཏོགས་མཚན་ཉིད་རེད་མ་རེད། ད་བྱ་བ་ལབ་ན་ཕལ་ཆེར་གཡོ་འགུལ་འདྲ་བོ་ཞིག་ལབ་དགོས་ས་རེད། གཡོ་འགུལ་གྱི་རྣམ་པ། འགྲིག་ས་རེད། གཡོ་བ་དང་འགུལ་བ་རྣམ་པ། བྱ་བ་ཡིན་ན་གཡོ་བ་གཡོ་འགུལ་གྱི་རྣམ་པ་ཡིན་པའི་ཆ་ཐལ། ཆ་ན་མ་བསྡད་བསྡད་བྱས་བྱ་བ་མ་ཡིན་པ་ར། དེ་ལ་ཡོང་བ་ཨ་འདྲས་བསྡད་དེ། གཅིག་འགྱུར་ནས་ཆགས་རྒྱུ་ར། དྲང་པོ་བཤད་ན། དང་པོ་ཨ་འདྲས་བྱས་ཨ་འདྲས་བསྡད་ར། ཨ་འདྲས་བསྡད་དེ་དང་པོ་ནས་བསྡད་ཡོད་མ་རེད་བ། ཁོ་གཅིག་འགྱུར་ནས་གཡོ་ནས་ཨ་འདྲས་འདི་བསྡད་ར་བ། འོ་དེ་ཟེར་བ་ད། འོ་ཡ་དེ་འདྲ་ཡིན་ཙང་གཡོ་འགུལ་གྱི་རྣམ་པ་དེ་བྱ་བའི་གི་མཚན་ཉིད། ཕལ་ཆེར་ལབ་ན་མིན་འགྲོ། ཨ་ནི་བྱ་བ་སྟོན་པའི་ཚིག་དེ་ལ་བྱ་ཚིག་ཅེས། ད་བྱ་ཚིག་ཡིན་མ་ཡིན་དེ་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་ན། ཁོ་རང་ཉིད་བརྗོད་པ་དེ་ཡི་ཚེ་ན། གཞུག་གུ་དེ་ལ་ག་རེ་ཟེར་གྱི་ཡོད་རེད་དྲི་བ། དེ་ལྷག་སོང་ན་བྱ་བ་ཕལ་ཆེར་རེད་དེ་ཡོད་རེད། དཔེར་ན། དཔེར་ན་སྐད་ཆ་དྲིས་ར་བུམ་པ་ལབ་རེད་བ། ག་རེ་ལབ་གི་མ་རེད་བ། ཡང་མིན་ན་ག་འདི། ག་བ། སྐད་ཆ་དྲི་སྲིད་ཀྱི་རེད་མ་གཏོགས་ག་རེ་ལབ་ན་ཡང་མིན་ན་བུམ་པ་ཟེར་ཡས་དེ་གི་དོན་དག་ཧ་མ་གོ་ཡིན་གྱི་རེད། ཀྱ་ཀྱ་ཧེ་ཀྱ་ཧེ་ཟེར་ཡས་འདྲ་བརྗོད་རོགས། མ་གཏོགས་དོན་དག་དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་ཡང་བསྐྱར་ག་རེ་ཟེར་ཡས་ཀྱི་དྲི་བ་དེ་སླེབས་ཀྱི་ཡོད་མ་རེད། དཔེར་ན་བྱ་བ་ཐམས་ཅད་ལ་སླེབས་ཀྱི་རེད། དཔེར་ན་ཟ་ལ་ར་ག་རེ་ཟ། ཅིག་ཡོད་ར། ཀློག་ལ་ག་རེ་ཀློག་ག་རེ་ཀློག་ཟེར་གྱི་ཡོད་ར། བུམ་པ་ག་རེ་བུམ་པ་ག་རེ་བུམ་པ་ལབ་ཡ་དེ་ཡོད་མ་རེད། དོན་དག་གོ་སོང་སོང་ན། བྱས་ཙང་བྱ་ཚིག་ཡིན་མ་ཡིན་གྱི་ཁྱད་པར་གྱི་མཚམས་གཅིག་དེ་ཡང་དེ་ཡིན་ས་རེད། འོ་ཡ། དེ་གསལ་པོ་གཅིག་ཆགས་སོང་། བྱ་བ་ཡིན་མ་ཡིན་ད་འདི་ད་ཞེ་དྲག་ཞེ་དྲག་གནད་འགག་ཆེན་པོ་མ་རེད་ཤག་འོ་ཡ་འགྲིག་སོང་། འདི་ད་འགྲོ་གི་འདུག་ཨོ་ཁེ་ཁེ། ཨོ་ཡ། ཨོ་ཡ་དེ་རེད། ད་དེ་འདྲ་བའི་གི་བྱ་བ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་པ་ཡིན་ན། བྱེད་འབྲེལ་གྱི་བྱ་བ་གཅིག་དང་བྱེད་མེད་ཀྱི་བྱ་བ་གཅིག་བྱས། ད་ངས་དང་པོ་ཚིག་གཉིས་འདྲ་པོ་མདོར་བསྡུས་ཤིག་མར་བྲིས་བཞག་གི་ཡིན། ད་ནི་ལས་སླ་པོ་ཆགས་ཀྱི་རེད་བ། འགྲིག་ད། ཨོ་ཡ། བྱ་བ་བྱེད་འབྲེལ་ཟེར་དུས་ཙམ་པ་ལ་ཁོ་ཚིག་དེའི་མདོར་བསྡུས་བཟོས་བཞག་འདུག་ཨ། བྱེད་འབྲེལ་ཟེར་ནས། བྱེད་འབྲེལ་ཟེར་ནས་ཚིག་དེ་མདོར་བསྡུས་བཟོས་བཞག་རེད་མ་གཏོགས་དོན་ངོ་མའི་གི་ཐོག་ནས་གོ་དོན་དེ་ག་རེ་རེད་ལབ་པ་ཡིན་ན། བྱ་བ་གང་ཞིག་བྱེད་པའི་ཚེ། ཡ། བྱ་བ་གང་ཞིག་ཨོ་ཡ། བྱེད་པའི་ཚེ། ད་བྱ་བ་གང་ཞིག་བྱེད་པའི་ཚེ་བྱ་བ་ཅིག་ཡིན་དགོས་ཆགས་རེད་བ། ཡང་མིན་ན་དེང་སང་དཔེ་ཆ་བ་གི་ལབ་སྟངས་བྱས་ན་བྱ་བ་གང་ཞིག་ལབ་བཞག་ན་འགྲིག་གི་རེད། ཡིན་ན་ཡང་ད་དེ་མི་མང་པོ་ལ་ར་འཕྲོད་ཡ་ཆེད་དུ་བྱ་བ་གང་ཞིག་བྱེད་པའི་ཚེ། ཨ་ནི། ཨོ་ཡ་ནི་འོག་ལ་བྲིས་བཞག་ཨ་ནི་དེའི་གཞུག་གུ་དེ་ལ་བྱེད་པ་པོ། བྱེད་པ་པོ་ཅིག་ངེས་པར་དུ་ཡོད་དགོས་པ་རེད། ཡོད་དགོས་པ་མ་ཟད་བྱེད་པ་པོ་གཞན་ཞིག་ཡོད་དགོས་པ་རེད། བྱེད་པ་པོ་གཞན་ཞིག་དང་། གཞན་ཞིག་དང་། བྱེད་པ་པོ་གཞན་ཞིག་ཡང་ངེས་པར་དུ་དགོས་རེད། ད་དུང་ཁྱད་ཆོས་ཅིག་ག་རེ་དགོས་རེད་ཟེར་ན། དངོས་སུ་འབྲེལ་བ། འོ་ཡ། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་ལས་ཚིག་དེ་ལ་བྱེད་འབྲེལ་ལས་ཚིག་ད་དེ་ལ་ཁྱད་ཆོས་ག་ཚོད་འདུག་ལབ་པ་ཡིན་ན། ཁྱད་ཆོས་ད་ག་ཚོད་བཞག་བཞག་རེད། གསུམ་དང་བཞི་དང་ལྔ། དང་པོ་ག་རེ་ཡིན་དགོས་རེད་ཟེར་ན། བྱེད་འབྲེལ་ལས་ཚིག་ཡིན་ན་བྱ་བ་ཡིན་པས་ཁྱབ། གཉིས་པ་དེ་ལ་བྱེད་འབྲེལ་ལས་ཚིག་ཡིན་ན་ཁྱོད་ལ་བྱེད་པ་པོ་ཡོད་དགོས་པས་ཁྱབ། བྱེད་པ་པོ་ཡོད་དགོས་པ་མ་ཟད། དངོས་པོ་ག་ཟེར་རེད། བྱེད་པ་པོ་གཞན་ཞིག་ཡོད་དགོས་པས་ཁྱབ། ད་གཞན་ཟེར་ཡས་དེ་ལ་གོ་རྒྱུ་ཞེ་པོ་ཡོད་རེད་ད། གཞན་ཞིག་ཡོད་དགོས་པས་ཁྱབ། གཞན་ཞིག་ཡོད་དགོས་པ་ཙམ་དུ་མ་ཟད་དེ་དང་། སྔོན་མ་དུ་བ་འབྲེལ་བ་ཡོད་དགོས་དང་ཤུགས་དུ་བ་འབྲེལ་བ་ཡོད་ཕན་མ་རེད། དངོས་སུ་འབྲེལ་བ་ཡོད་དགོས་པས་ཁྱབ། ད་དཔེར་ན་དཔེ་མཚོན་འདྲ་པོ་ཅིག་བཤད་པ་ཡིན་ན་ག་རེ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། འཁོར་ལོ་བསྐོར་ཟེར་ཡ་འདྲ་པོ་ཅིག་ཆ་བཞག་ཞོག་ར། བསྐོར་ཟེར་ཡ་འདྲ་པོ་ཅིག་འདི་བྱེད་འབྲེལ་ལས་ཚིག་རེད། བསྐོར་ཆོས་ཅན། བྱེད་འབྲེལ་ལས་ཚིག་ཡིན་པས་ཡིན་ཏེ། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་དེ་བྱ་བ་ཡོད་པ་བྱེད། བྱེད་པ་པོ་ཡོད་རེད་པས་ཟེར་ན་ཡོད་རེད། བསྐོར་བ་པོ་ཡོད་རེད། བསྐོར་བ་པོ་དེ་བྱེད་པ་པོ་གཞན་རེད་པས་ཟེར་ན་རེད། གང་ཡིན་ཟེར་ན་བསྐོར་བྱ་འཁོར་ལོ་ལས་གཞན་རེད་བ། ད་གཞན་ཟེར་མཁན་དེ་ལ་གོ་རྒྱུ་ཡོད་རེད། ད་དེ་ཡང་རྗེས་ལ་དེ་གི་རེད། བསྐོར་བྱ་འཁོར་ལོ་ལས་བསྐོར་བ་པོ་གཞན་ཡོད་པ་ཡིན་ཙང་ལོགས་ཀ་ཡོད་པ་ཡིན་ཙང་གཞན། དངོས་སུ་འབྲེལ་བ་ཟེར་དུས་ཙམ་པ་ལ་ཁ་ཐུག་བསྐོར་གི་འདུག་ཡང་མིན་ན་བསྐོར་ཚར་སོང་ཟེར་ནས་ཁ་ཐུག་འབྲེལ་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ལ་བྱེད་འབྲེལ་ལས་ཚིག་ཟེར་གི་ཡོད་རེད། འོ་ཡ་དེ་གཅིག་བྱས། ད་བྱེད་མེད་ལས་ཚིག་ཟེར་ཡ་དེ་དེའི་ལྡོག་ཕྱོགས་རེད། ད་དེ་ནི་ལྡོག་ཕྱོགས་དེ་ད་ཚིག་དེ་དྲི་མ་བྲིས་བཞག་པ་རེད་བ། ད་མ་ཨ་ནི་བྱ་བ་རེད་བ། བྱ་བ་གང་ཞིག་ཨ་ནི་ད་དེའི་ལྡོག་ཕྱོགས་རེད། བྱེད་པའི་ཚེ། ཨ་ནི་བྱེད་པའི་ཚེ། བྱེད་པ་པོ། བྱེད་པ་པོ་གཞན་ཞིག་དང་དངོས་སུ་མ་འབྲེལ་བ། ད་དེ་ལྟར་འདུས་བྱས་དང་འདུས་མ་བྱས་འདྲ་བོ་ཆགས་སོང་། དངོས་སུ་མ་འབྲེལ་བ། དངོས་སུ་མ་འབྲེལ་བའམ་དངོས་སུ་འབྲེལ་བ་མེད་པ་ཟེར་ཞུ་ཡ། བྱེད་མེད་ལབ་ཡ་དེ་གསལ་པོ་ཆགས་འགྲོ་ར། དངོས་སུ་འབྲེལ་བ་མེད་པ། ཡ། བྱ་བ་གང་ཞིག་བྱེད་པའི་ཚེ། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པ་དེ་ལ་བྱེད་མེད་ཟེར་ནས་ལབ་རོ། བྱེད་པ་པོ་མེད་པ་ལ་འོང་བ་ད་དེ་ན། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པ་ཟེར། ད་དེ་ཡ་ད་དེ་གི་དབྱེ་བ་དེ་ཚོ་དོན་ཡོང་དུས་གསལ་པོ་ཆགས་རེད། འོ་ཡ། དཔེ་འདྲ་བོ་ཆ་བཞག་པ་ཡིན་ན་བྱེད་མེད་ལས་ཚིག་དཔེ་མཚོན་ཅིག་བཞག་དང་། དཔེར་ན་བསྐོར་གྱི། འདི་གི་བྱེད་མེད་ལས་ཚིག་དེ་འཁོར་རེད་བ། འོ་ཡ་འཁོར། འཁོར་ལྟ་བུ་དེ། བྱ་བ་ཨ་རེད་ཟེར་ན་རེད་བ། བྱ་བ་གང་ཞིག་བྱེད་པའི་ཚེ་དེ་ཚང་ཡོད་རེད། བྱེད་པ་པོ་ཡོད་རེད་པས་ལབ་ན། ཡོད་མ་རེད། འཁོར་ར། འཁོར་བ་པོ་སུ་རེད་ལབ་མཁན་དེ་འདྲ་སུ་གཅིག་ཡོད་མ་རེད། ད་ལྟའི་ཚེ་དེ་བོད་སྐད་ཤེས་མཁན་ཅིག་ཡིན་ན། ད་འདི་ཀ་ད་ཁ་ད་ཁ་མི་འདུག་དབྱིན་ཇི་དེ་ཚོ་གི་སྐད་ཆ་དྲིས་ཡོང་གི་འདུག་འཁོར་བ་པོ་སུ་རེད་ལབ་ཡ་རེད་བ། གང་ཡིན་ཟེར་ན་ཁོ་ཚོ་གི་ཀླད་པའི་ནང་ལོགས་ལ་འདི་གི་དབྱིན་ཇི་ནང་ལོགས་ལ་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་གསལ་པོ་ཡོད་མ་རེད། བྱས་ཙང་དངོས་གནས་བྱས་ན་འཁོར་གི་འདུག་ལབ་ཚར་དུས་ནས་ཁོ་རང་ཁོ་རང་འཁོར་བསྡད་ཀྱི་ཡོད་གསལ་པོ་རེད་བ། ཆག་ཤག་ལབ་དུས་ཨ་ནི་སུའི་ཆག་རེད་འགྲོ་ལབ་ཀྱི་མ་རེད་བ་ཡ། བཅག་ཤག་ལབ་ན་གཞི་ནས་སྐད་ཆ་དྲིས་རེད་མ་གཞི། དེ་འདྲ་ཡིན་ཙང་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པ་ཡིན་ཙང་འཁོར་དེ་བྱེད་མེད་ལས་ཚིག་རེད། ད་འདི་གསལ་པོ་ཆགས་སོང་། ཧ་ལས་སླ་ཤོས་དེ་བྱེད། རེད་བ། ད་འདི་བྱེད། ད་ངས་འདིའི་དོན་སྤྱི་མིང་གི་རྣམ་གྲངས་བཤད། ད་འདི་ནང་ལོགས་ལ་ད་དུང་འགྲོ་ཡ་ཡོད་རེད། ད་འགའ་ཅན་འགྲོ་ཡ་ཡོད་རེད། ད་བྱེད་འབྲེལ་ལས་ཚིག་ཟེར་མཁན་དེ། ད་ངས་ཐག་ཆོད་ཡ་ད་ཞེ་དྲག་ཡོད་མ་རེད་ད། ངས་ཚོད་དཔག་བྱས་ན། བྱེད་འབྲེལ་ཟེར་མཁན་དེ་བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་དབང་དུ་བྱས་ན་ཟེར་ལབ་ནས་སི་ཏུ་པཎ་ཆེན་གྱི་ཚིག་རེད་དོ། སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་ཚིག་དེ་ལ་ཡར་ཚུར་རྡོག་རྡོག་བཟོས་ནས་བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་ཟེར་ཡ་གི་སི་ཏུ་འགྲེལ་ཆེན་གྱི་ཚིག་དེ་ཡར་རྡོག་རྡོག་བཟོས་ནས་བྱེད་འབྲེལ། ཨ་ནི་དེ་ལ་ལས་ཚིག་ཟེར་མཁན་ཅིག་སྦྱར་ནས་བྱེད་འབྲེལ་ལས་ཚིག་ཨ་ནི་དེ་གི་ཟླས་དྲངས་པའི་ལྡོག་ཕྱོགས་དེ་ལ་འབྲེལ་བ་མེད་པ་དེ་ལ་བྱེད་མེད་ལས་ཚིག་ལབ་ནས་བཟོས་བཞག་རེད་བ། དེ་ད་ཚོད་དཔག་ཡིན་ད། སི་ཏུ་པཎ་ཆེན་གྱི་སྔོན་ལ་ཕལ་ཆེར་ཨ་ཡོད་ཡོད་མ་ཡོད་རེད། ད་འདི་བྱེད་འབྲེལ་ལས་ཚིག་རེད། འདི་བྱེད་མེད་ལས་ཚིག་རེད་ཟེར་ཡ་བརྗོད་བ་དེ་ཟེར་ཡིན་ད་ངས་ཡང་། འོ་དེ་སི་ཏུ་པཎ་ཆེན་གྱི་ཐོག་ནས་མར་བྱུང་རྒྱུ་ཞིག་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཚིག་མཛོད་ནང་ལོགས་སྐད་གྲགས་ཆེན་པོ་གཉིས་ཡོད་རེད། བོད་རྒྱ་ཚིག་མཛོད་ཆེན་པོ་ཟེར་ཡ་གཅིག་དང་དག་ཡིག་གསར་བསྒྲིགས་ཟེར་ཡ་གཉིས་མེད་པས། རེད་བ། ང་ཚོ་ཚིག་མཛོད་ད་བོད་པ་ནང་ཚིག་མཛོད་ཞེ་དྲག་ཡོད་མ་རེད། ཅི་དང་ཅི་གང་ཅི། ད་དེང་སང་ཚིག་མཛོད་དེ་འདྲའི་གསར་པ་ཐོན་ཡོད་ན་དེ་ཚོ་ཡར་མར་བསྒྲིགས་བཞག་ཡ་དང་དེ་འདྲ་རེད་མ་གཏོགས། ད་ཚིག་མཛོད་སྐད་གྲགས་ཆེན་པོ་གཉིས་ཡོད་རེད་བ། བོད་རྒྱ་ཚིག་མཛོད་ཆེན་མོ། ཨ་ནི་དག་ཡིག་གསར་བསྒྲིགས། དེ་གཉིས་ཀྱི་ནང་ལོགས་ལ་ཁྱེད་རང་ཚོ་གིས་ལྟ་ན། ཨ་ནི་ཁྱད་པར་དེ་མཐོང་གི་རེད། དག་ཡིག་གསར་བསྒྲིགས་དེ་ཚོ་གི་ནང་ལོགས་ལ་དཔེར་ན་སྐོར་ལབ་ཡོད་ར། དེ་གི་མཉམ་དུ་ལ་ཁོར་བྷི་རེ་ཀེཊ་ནང་བཅུག་ནས་ཁོ་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད་ཟེར་ནས་བྲིས་ཡོད་རེད། དེ་ནང་ཚིག་ག་རེ་བེད་སྤྱོད་བྱས་ཡོད་རེད་ལབ་ན། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བྱེད་འབྲེལ་བྱེད་མེད་ཟེར་ནས་བྲིས་ཡོད་རེད། དག་ཡིག་གསར་བསྒྲིགས་ནང་ལ། ད་བོད་རྒྱ་ཚིག་མཛོད་ཆེན་མོའི་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ལབ་ན། བྱེད་འབྲེལ་བྱེད་མེད་ལབ་ཡ་དེ་ལབ་ཡོད་མ་རེད། ག་རེ་ལབ་ཡོད་རེད་ཟེར་ན། དེ་དང་དོན་གཅིག་པའི་གི་མིང་གི་རྣམ་གྲངས་དེ་ག་རེ་ཡོད་རེད་ཟེར་ན། བྱ་བྱེད་ངོ་བོ་ཐ་དད་པ། བྱ་བྱེད་ངོ་བོ་ཐ་དད་པ། ང་དེ་ཚ་བོ་ངོ་བོ་ཐ་དད། བྱ་བྱེད་ངོ་བོ་ཐ་དད་ཟེར་ན་བྱེད་འབྲེལ་ལས་ཚིག་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་ན་བྱེད་མེད་ལས་ཚིག་ཟེར་ནས། བྱ་བྱེད་ངོ་བོ་ཐ་མི་དད་པ། ཐ་མི་དད་པ། འོ་ཡ། དོན་གཅིག་རེད་ད། འོ་ཡ། དག་ཡིག་གསར་ག་ཟེར་དགོས་རེད། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བལྟས་པ་ཡིན་ན་བྱ་བྱེད་ངོ་བོ་ཐ་དད་པ། ཨ་ནི་བྱེད་མེད་ལས་ཚིག་ལ་བྱ་བྱེད་ངོ་བོ་ཐ་མི་དད་པ་བྲིས་ཡོད་རེད། ད་དེ་གཉིས་དེ་དོན་གཅིག་ཡིན་པ་དེ་ཧ་གོ་བ་བྱེད་དགོས་རེད། ད་དང་པོ། དོན་གཅིག་དེ་ག་འདྲས་སེ་རེད་ཤག་གཟིགས་དང་། ད་དཔེར་ན་ཆ་བཞག་གི་ན་སྐོར་ཟེར་མཁན་དེ་གི་བྱ་ལབ་ན་ག་རེ་ལབ་དགོས་རེད་ཟེར་ན་བསྐོར་བྱ། བྱེད་ལབ་ན་སྐོར་བ་པོ། བསྐོར་བྱ་དང་སྐོར་བ་པོ་གཉིས་ལོགས་ཀ་ཡོད་རེད་པས། བསྐོར་བྱ་འཁོར་ལོ་རེད། སྐོར་བ་པོ་མི་དེ་རེད། ཁོ་གཉིས་ལོགས་ཀ་ཡོད་རེད་བ། ངོ་བོ་ཐ་དད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་བྱ་བྱེད་ངོ་བོ་ཐ་དད་པ། ངོ་བོ་ལབ་དགོས་རེད་མ་གཏོགས་ཐ་དད་གཅིག་པོ་ལབ་ན་དཔེ་ཆ་བ་དེ་ཚོ་ཏོག་ཙམ་དཀའ་ལས་ཡོད་རེད། བྱ་བྱེད་ཐ་མི་དད་པ་ཡིན་པར་ཐལ། ཨ་ནི་བྱ་བ་དང་བྱེད་པ་གཉིས་གཅིག་མ་ཡིན་པའི་ཕྱིར། སོ་སོ་ཡི་ཆོས་ཡིན་པའི་ཕྱིར། དེ་ཡོད་བ་དེ་ཆོ་མེད་སྐྱོ་བྱེད་བ་དེ་བཏང་དེ་རེད། དེ་འདྲ་ཡིན་ཙང་ཉན་ཤུལ་མཁྱེན་རབ་འོད་ཟེར་ཟེར་མཁན་མཁས་པ་ཆེན་པོ་རེད། ཁོས་ཀྱིས་རྟགས་གསལ་དེ་འདྲ་བཏང་ཤག་དེ་ཆོ་མེད་སྐྱོ་རྟགས་གསལ་རེད། དེ་ད་ཨན་ཌར་སི་ཊེན་ཌི་བྱེད་ཐུབ་ར། ཨ་ནི་ཁོ་ཡིས་གཅིག་རེད་སུས་ལབ་ཀྱི་རེད། ནི་ལྐུགས་པ་འདྲ་ཞིག་མ་གཏོགས་ར། བུམ་པ་དང་ལྟོ་ལྡིར་བ་གཉིས་ཡང་ཐ་དད་རེད་ལབ་དགོས་རེད། ནི་འདི་གཉིས་ད་གཅིག་རེད་སུས་ལབ་ཀྱི་རེད་ར། མ་རེད། ཁ་ཤས་ཁ་ཤས་ཀྱིས་ཚིག་ལ་འཇུ་འདུག་ད། ཁོ་གིས་ཧ་གོ་བར་ད་ཁོས་འདི་ལབ་གི་མེད་ཨ། ངས་ཧ་གོ་བར་ད་འདུག་ལབ་འདུག་ད། དེ་ད་ཀུ་ཅོ་ལྐུགས་པ་རེད་བ། འོ་དེ་འདྲ་ཡིན་ཙང་བྱ་བྱེད་ངོ་བོ་ཐ་དད་པ་ཟེར་བ་རེད། ད་ཡང་བསྐྱར་ཅིག་ལབ་གི་ཡིན། ཡི་གེ་བྲིས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བྱ་བྱེད་ངོ་བོ་ཐ་དད་པ་ག་འདྲས་རེད་ཟེར་ན། བྲིས་བྲི་བྱ། བྲི་བྱ་གི་ཡི་གེ་དང་བྲི་བ་པོ་ཡི་གང་ཟག་གཉིས། བྲི་བྱ་གི་ཡི་གེ་དང་བྲི་བར་བྱེད་པ་པོ་གི་གང་ཟག་གཉིས་ངོ་བོ་ཐ་དད་ཡིན་པའི་ཕྱིར། དེ་ཡིན་པ་ཡིན་ཙང་བྱ་བྱེད་ངོ་བོ་ཐ་དད། བྱེད་འབྲེལ་ལས་ཚིག་རེད་ཟེར་ན། བྲིས་ཡི་གེ་བྱ་བ་དེ་བྱེད་པ་དེའི་ཚེ་བྲི་བ་པོ་གང་ཟག་ལོགས་ཀ་ཅིག་ཡོད་པ་དང་དེ་དང་དངོས་སུ་འབྲེལ་བ་ཡོད་པའི་ཕྱིར། དེ་རེད། ད་དེའི་ཟླས་དྲངས་པའི་དེ་གི་ལྡོག་ཕྱོགས། ད་དཔེར་ན་ཆ་བཞག་གི་ཡིན་ན་འཁོར་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བྱ་བྱེད་ངོ་བོ་ཐ་མི་དད་པ་རེད་ཟེར་ན་རེད། བྱ་ལབ་ན་ག་རེ་རེད་ཟེར་ན། ཨ་ལས་དང་པོ་སྐད་ཆ་ཁོ་རང་ཡོད་མ་རེད། འཁོར་བྱ་ལབ་ཡ་དེ་འདྲ་ཡོད་མ་རེད། འཁོར་བྱེད་གཉིས་ཐ་མི་དད་པ་ཟེར་ན་དེ་ཡོད་མ་རེད་བ། ལོགས་ཀ་ཁོ་རང་ཐ་དད་ལོགས་ཀ་ནས་ཡོད་མེད་པ་ཡིན་ཙང་ཐ་མི་དད་པ་རེད། བྱེད་མེད་ལས་ཚིག་ཡིན་ཏེ། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པའི་ཕྱིར་ཏེ། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་མེད་པའི་ཕྱིར། བྱེད་པ་པོ་གཞན་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་བྱེད་མེད་ལས་ཚིག་ཆགས། ཨོ་ཁེ། ད་འདི་གསལ་པོ་ཆགས་སོང་ར། ཨོ་ཙི་ཆགས་ད། ད་ང་ཚོ་ཅིག་ཆགས་ཚར་ན་ཕལ་ཆེར་ད་དུས་ཚོད་འདི་ཡང་ཟིན་འགྲོ་བྱེད་ཀྱི་འདུག་ཨ། ད་ཨ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་འདི་གསལ་པོ་ཆགས་སོང་། འདི་བར་དུ་གསལ་པོ་ཆགས་ཚར་བ། ད་ངེད་ཀྱིས་ཕལ་ཆེར་ད་འདི་ཞུ་དགོས་བཏང་ཡ་ཆེ་བ་རེད་བ། ད་ངེད་ཀྱིས་བལྟས་ཡ་དེ་སྐར་མ་5་ནང་ལོགས་ལ་ཁྱེད་རང་ཚོ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་འདི་གས་དེ་ག་རེ་རེད་ཟེར་ན་གཞུང་ལུགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་རེད། གཞུང་ལུགས་ནང་ལ་བྱེད་འབྲེལ་ལ་བྱེད་མེད་ཟེར་མཁན་དེ་ག་རེ་རེད་ག་རེ་རེད་ལབ་ཀྱི་རེད་བ། ཨ་ནི་འགྲེལ་བཤད་འདི་འདྲའི་རྒྱག་ནས་བྲིས་དགོས་རེད། ད་ང་རང་རང་ལ་གཅིག་གི་ཐབས་ལམ་ཅིག་ཡོད་རེད། བྱ་ཚིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ཁོ་བྱེད་འབྲེལ་ལས་ཚིག་རེད་པས་བྱེད་མེད་ལས་ཚིག་རེད་ཟེར་ཡ་དེ་སྐར་མ་2་ནང་ལ་ཐག་ཆོད་ཐུབ། སྐར་མ་2་འགོར་མ་བྱེད་ལ། ད་ག་འདྲས་ཧ་གོ་དགོས་རེད་ལབ་པ་ཡིན་ན། བྱ་བ་ག་འདྲས་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་ཡིན་ད་ང་ཚོ་10་ཅིག་འགྲོ་གི་ཡིན་ད་ལམ་སང་འགྲོ་གི་རེད། བྱ་བ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ཁོ་ལ་དྲི་བ་མི་འདྲ་བ་གཉིས་བཏང་དགོས་རེད་ཟེར་རེད། དེ་ཨིན་ཇི་གི་བརྡ་སྤྲོད་ནང་ལ་ཡོད་རེད་བ། དྲི་བ་མི་འདྲ་བ་གཉིས་ག་རེ་བཏང་དགོས་རེད་ཟེར་ན་སུ་ཡིས་ག་རེ་གཉིས་བཏང་དགོས་རེད། དྲི་བ་འདི་ཧ་གོ་ས་སོང་། སུ་ཡིས་བྱས་ཧུ་བྱས། ཨ་ནི་ག་རེ་གཉིས་བྱས་བ། དང་པོ་སུ་ཡིས། ནི་དེའི་གཞུག་གུ་དེ་ལ་ག་རེ། ཨོ་ཡ། སུ་ཡིས་དང་ག་རེ། who and what། དེ་གཉིས་ཀྱི་ལན་སོ་སོ་ནས་ཡོད་ན། བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་རེད། དེ་གཉིས་ཀྱི་ལན་གཅིག་ལ་ཡོད་གཅིག་ལ་མེད་གཅིག་ལ་ཡོད་གཅིག་ལ་མེད་སོང་ན། བྱེད་མེད་ལས་ཚིག་ཡིན་པས་ཁྱབ་རེད། བྱ་བ་གང་ཞིག་ལ། ད་དཔེ་མཚོན་ཅིག་བཤད་ཀྱི་ཡིན། དང་པོ་ཡ། ཡི་གེ་བྲིས་ལབ་ཀྱིན་ད། འའོ་བ་ར་བཏགས་གྲ་གི་གུ་བྲི། འབྲི་དེ་ཆོས་ཅན། བྱེད་འབྲེལ་ལས་ཚིག་རེད་བྱེད་མེད་ལས་ཚིག་རེད་ལབ་ཀྱི་རེད་བ། ལམ་སང་དྲི་བ་བཏང་དགོས་རེད། སུ་ཡིས་བྲིས། བློ་བཟང་གིས་བྲིས། ག་རེ་བྲིས། ཡི་གེ་བྲིས། ལན་འདུག་ཨ། ལན་ཡོད་པ་ཡིན་ཙང་བྱེད་འབྲེལ་ལས་ཚིག་རེད། ཐག་ཆོད་ཚར། ཆོད་སོང་། ད་ནང་བཞིན་གྱི་ད་ཡང་བསྐྱར་ཅིག་ཡིན་ད། ལྟ་ལབ། ལྟ། ལྟ་བ། ལྟ་བ་ལས་བྱེད་འབྲེལ་རེད་བྱེད་མེད་རེད་ལབ་པ་ཡིན་ན་ལམ་སང་དྲི་བ་བཏང་། སུས་ལྟ་རེད། ཨ་ནི། འདི་བཀྲ་ཤིས་ཀྱིས་ལྟ་རེད། ག་རེ་ལྟ་རེད། ལྟད་མོ་ལྟ་རེད། ལྟ་བ་པོ་གི་བཀྲ་ཤིས་དང་ལྟ་བྱ་གི་ལྟད་མོ་གཉིས་ལོགས་ཀ་འདུག་བ། འོ་ཡ་བྱེད་འབྲེལ་ལས་ཚིག་རེད་ལབ། ལམ་སང་རེད་འདུག་བ། ད་དེ་ཡང་ད་ངས་གཞན་པ་ཅིག་ལབ་པ་ད་དཔེར་ན་འཁོར་ལྟ་བུ་དང་། དཔེར་ན་ཆ་བཞག་ན་ཆད་ཟེར་ཡ་འདྲ་ཅིག་ཡོད་ར། འོ་ཡ་ཐག་པ་དེ་ཆད་བཞག་ཟེར་ལབ་ར། ཆད་ཟེར་ལབ་ར་བ། དྲི་བ་བཏང་ར་བ། ག་རེ་ཆད་བཞག་ལབ་ན། ཐག་པ་ཆད་བཞག་ཟེར་ལན་རག་སོང་ཨ་ཡ་དེ། ལན་རག་རེད་ད། ད་དེའི་གཞུག་གུ་དྲི་བ་བཏང་ད། སུ་ཡིས་ཆད་རེད་ལབ་ན་དྲི་བ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཁོ་ག་རེ་ཆགས་རེད། བྱེད་མེད་ལས་ཚིག་ཆགས་རེད། དེ་ཧ་གོ་སོང་། ལམ་སང་རེད་ལས་སླ་བོ་རེད། སུ་ཡིས་ད་ཁོ་གཉིས་དྲི་བ་བཏང་བཞག་ན། ད་ཡིན་ད། ད་ཤུགས་རྒྱག་ཤོག་ཨ། ད་དེའི་གཞུག་གུ་དེ་ལ་དཔེ་མཚོན་འདྲ་བོ་ཆ་བཞག་པ་ཡིན་ན། འོ་ཡ། ཟ་འདྲ་བོ་ཅིག་ལབ་སོང་ན། ཟ། ཟ་ཟེར་ཡ་འདྲ་བོ་ཅིག་ལབ་སོང་ན་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་ལབ་ན། སུས་ཟ་རེད། སྤྲེའུ་ཡིས་ཟ་རེད། ག་རེ་ཟ་རེད། ཀུ་ཤུ་ཟ་རེད། ཟ་བ་པོ་གི་སྤྲེའུ་དང་ཟ་བྱ་གི་ཀུ་ཤུ་གཉིས་ལོགས་ཀ་ཡོད་རེད། ཡང་མིན་ན་སུ་ཡིས་ཟ་རེད། སྤྲེའུས་ཟ་རེད། ག་རེ་ཟ་རེད། ཀུ་ཤུ་ཟ་རེད། ལོགས་ཀ་ཡོད་པ་ཡིན་ཙང་བྱེད་འབྲེལ་ལས་ཚིག་རེད། ད་འདི་ད་ལས་སླ་བོ་ཆགས་ཚར། ད་ཚར་ཚར། ད་དེའི་གཞུག་གུ་དེ་ཡིན་ད། ད་ཡིན་ད། ཨ་ནི་གོ་ལབ་ན་བྱེད་འབྲེལ་ལས་ཚིག་རེད་བྱེད་མེད་ལས་ཚིག་རེད། ད་ཤུགས་རྒྱབ། གོ། གོ། ཤུགས་རྒྱབ། གོ་དེ་བྱེད་འབྲེལ་ལས་ཚིག་རེད་བྱེད་མེད་ལས་ཚིག་རེད། བྱེད་འབྲེལ་ལས་ཚིག་རེད། འོ་ཡ། ཨ་ནི་ཉན་ལབ་ན་ག་རེ། ཉན་ལབ་ན་བྱེད་འབྲེལ་ལས་ཚིག་བྱས། རེད། གོ་ལབ་ན། ཨོ་ཡ། ད་དཔེར་ན་དང་པོ་དེ་ལ་ནི་ཉན་དེ་འགྲོ་གི་ཡིན་ད། ཉན་ཟེར་སུས་ཉན་རེད་ལབ་ན་སློབ་མས་གིས་ཉན་རེད། ག་རེ་ཉན་རེད་ལབ་ན་ཨ་ནི་བཀའ་ཆོས་ཉན་རེད། ལན་འདུག་ཨ། བྱེད་འབྲེལ་ལས་ཚིག་བྱས། ད་མི་དེ་མང་པོ་ཅིག་གིས་གོ་ལབ་ཡ་དེ་ག་རེ་རེད་བསམ་གོ་རེད། གོ་ཉན་ལབ་ན་བྱེད་འབྲེལ་རེད། གོ་ལབ་ན་བྱེད་མེད་རེད་བསམ་གི་ཡོད་རེད་བ། ཡིན་ན་ཡང་བྱེད་འབྲེལ་རང་རེད་གོ། རྒྱ་ཚིག་མཛོད་ནང་བཙལ་ན་ལམ་སང་བྱེད་འབྲེལ་རག་གི་རེད། གོ་ཆོས་ཅན་བྱེད་འབྲེལ་ཡིན་ཏེ་མི་ལ་འགྲེལ་བཤད་རྒྱག་དཔེ་དཀའ་ལས་འདུག་ཨ་མ་མ་རེད་མ་རེད་བ། ཉན་ལབ་ན་བྱེད་འབྲེལ་རེད། གོ་ལབ་དགོས་རེད་ས་གོ། གོ་ལབ་ན་བྱེད་མེད་རེད་ལ། བྱེད་མེད་དང་རྩོལ་མེད་གཉིས་འཁྲུག་རེད། ད་ང་ཚོ་སློབ་ཚན་རྗེས་མ་ནང་ལ་རྩོལ་མེད་ལབ་ཡ་ཅིག་ཡོད་རེད། རྩོལ་བ་ད་ཡོད་མ་རེད་དེ་བྱེད་འབྲེལ་རེད། བྱེད་འབྲེལ་ཡིན་པར་ཐལ། སུས་གོ་རེད། བཀྲ་ཤིས་ཀྱིས་གོ་རེད། ག་རེ་གོ་རེད། སྒྲ་ཅིག་གོ་རེད། རེད་བ། གོ་བྱ་གི་སྒྲ་དང་གོ་བ་པོ་གི་བཀྲ་ཤིས་ལོགས་ཀ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གོ་དེ་ཡང་བྱེད་འབྲེལ་ལས་ཚིག་རེད། དེ་ནང་བཞིན་མཐོང་། མཐོང་། སུས་མཐོང་རེད། བཀྲ་ཤིས་ཀྱིས་མཐོང་རེད། ག་རེ་མཐོང་རེད། གདོན་འདྲེ་མཐོང་རེད། མཐོང་རེད་བ། མཐོང་དེ་ཡང་བྱེད་འབྲེལ་ལས་ཚིག་རང་རེད་དེ། མདོར་བསྡུས་ནས་བཤད་པ་ཡིན་ན་ད་ཚར་སོང་། མདོར་བསྡུས་ནས་བཤད་པ་ཡིན་ན་ཁྱེད་རང་ལ་བྱ་ཚིག་ག་རེ་རག་ན་འགྲིག་གི་རེད་ད། ག་རེ་རག་ན་འགྲིག་གི་རེད། དེ་ཞུ་གི་དྲི་བ་བཏང་བ་རེད། ད་མཐའ་མ་དེ་ཡིན། ང་ནི་བཞུགས། བའོ་ཞབས་ཀྱུ་བཞུ་ག་ས་བཞུགས། བྱེད་འབྲེལ་ལས་ཚིག་རེད་ཤག་བྱེད་མེད་ལས་ཚིག་རེད་ཤག་བྱེད་འབྲེལ། བྱེད་འབྲེལ་རེད། བྱེད་མེད། བྱེད་འབྲེལ། བྱེད་འབྲེལ་བྱེད་མེད། ད་འདི་ལམ་སང་ད། སུ་བཞུགས་ཡོད་རེད། བཀྲ་ཤིས་བཞུགས་ཡོད་རེད། བླ་མ་བཞུགས་ཡོད་རེད། ག་རེ་བཞུགས་ཡོད་རེད། ནི་ཡ། ཡོད་མ་རེད། དེ་བྱེད་འབྲེལ་འདྲ་བོ་བཞུགས་ཡོད་རེད། ཡིན་ན་ཡང་བྱེད་མེད་རེད། ག་ཅི་ནས་རེད་ཟེར་ན་ལམ་སང་དྲི་བ་བཏང་། སུ་བཞུགས་ཡོད་རེད། བླ་མ་བཞུགས་ཡོད་རེད། ག་རེ་བཞུགས་ཡོད་རེད་ཟེར་ན་ཁ་ཤས་ཟིག་ད་དེ་དཔེ་ཆ་ལྟ་མྱོང་འདུག་ད་ཁོའི་གཟུགས་པོ་དེ་བཞུགས་ཡོད་རེད་ཟེར། ཁོའི་བླ་མ་དང་བླ་མའི་གཟུགས་པོ་གཉིས་ངོ་བོ་གཅིག་རེད་མ་གཏོགས་ཨ་ནི་ཁྱོད་དབུ་མ་ནང་མྱངས་ཚར་ར། འོ་དེ་ནང་བཞིན་བྱས་ནས་འགྲོ། བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་ལམ་སང་བསམ་བཏང་། སུ་འགྲོ་རེད། བཀྲ་ཤིས་འགྲོ་རེད། ག་རེ་འགྲོ་རེད། བཀྲ་ཤིས་འགྲོ་རེད། བཀྲ་ཤིས་གཟུགས་པོ་འགྲོ་རེད། བཀྲ་ཤིས་གཟུགས་པོ་དང་བཀྲ་ཤིས་གཉིས་ངོ་བོ་གཅིག་རེད། རེད་བ། འོ་དེ་འདྲ་ཡིན་ཙང་མི་མང་པོ་གཅིག་གིས་འགྲོ་དེ་ཡང་བྱེད་མེད་བྱེད་འབྲེལ་རེད་བསམ་མཁན་མང་པོ་ཡོད་རེད། འགྲོ་དང་བཞུགས་དང་དེ་འདྲ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་ཧ་ལས་ན་10་ཡོད་རེད། དེ་མ་གཏོགས་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་གི་ང་ཚོ་ཚོགས་ཐེངས་འདི་ཡི་ནང་ལོགས་ལ་ཁྱེད་རྣམ་པ་ཚོ་ཡིས་ག་རེ་འདྲ་པོ་ཅིག་བྱ་ཚིག་ཅིག་སླེབས་སོང་ན་ཡང་འདི་བྱེད་འབྲེལ་ཡིན་པ་དང་བྱེད་མེད་ཡིན་མིན་གྱི་མཚམས་སྦྱོར་བ་གསལ་གསལ་ཏིང་ཏིང་དབྱེ་བ་ཕྱེ་ཐུབ་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། ད་ཆ་ཤེས་ཀྱང་མ་ཤེས་ཀྱང་རུང་། ཨ་ལས་འདི་བྱེད་འབྲེལ་རེད་བྱེད་མེད་རེད། གང་ཡིན་ཟེར་ན་བྱེད་འབྲེལ་ཟེར་ཡ་དེ་མཚན་ཉིད་འདི་འདྲས་ཅིག་རེད། བྱེད་མེད་ཟེར་ཡ་དེ་གི་མཚན་ཉིད་འདི་འདྲས་ཅིག་རེད། བྱེད་འབྲེལ་དང་དོན་གཅིག་མིང་གི་རྣམ་གྲངས་འདི་འདྲས་ཅིག་ཡོད་རེད། བྱེད་མེད་དང་དོན་གཅིག་མིང་གི་རྣམ་གྲངས་འདི་འདྲས་ཅིག་ཡོད་རེད། ལག་ལེན་གྱི་ཐོག་ནས་སྐྱེལ་ཡོང་ན་བྱེད་འབྲེལ་བྱེད་མེད་དེ་འདུག་སེ་བྱས་ནས་བལྟ་དགོས་རེད་ཟེར་བྱས་ནས་ར། འདི་ཨིན་ཇི་ནང་ལོགས་ལ་direct object དང་indirect object ཟེར་ཡ་ཡོད་ར། འོ་དེའི་ཐོག་ནས་ངས་བལྟ་རེད། དཔེར་ན་ཆ་བཞག་གི་ཡིན་ན། He has written a word letter ཟེར་ཡ་འདྲ་ཅིག་ལ་ར། ལམ་སང་དྲི་བ་བཏང་དགོས་དང་། What he has written. ཨ་ནི་what letter རེད་བ། ཁོ་ག་རེ་བྲིས་རེད། ཡི་གེ་བྲིས་རེད། Who wrote the letter ཟེར། བཀྲ་ཤིས། ཨ་ནི་ལོགས་ཀ་གཉིས་ཡོད་ཡིན་ཙང་who དང་what གཉིས་ཀྱི་ལན་ལོགས་ཀ་ཡོད་ན། ག་དུས་ཡིན་ན་ཡང་བྱེད་འབྲེལ་རེད། Who དང་what གཉིས་ཀྱི་གཅིག་ལ་ཡོད་གཅིག་ལ་མེད་དེ་འདྲའི་མང་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཆར་པ་བབས་ཟེར་གྱི་རེད་བ། ཆར་པ་བབས་ལབ་སོང་ན་བྱེད་འབྲེལ་རེད་བྱེད་མེད་རེད་ཟེར་ན། བྱེད་མེད་རེད་ད། ག་རེ་བབས་རེད་འདུག་བ་ཡང་ཁོ་ལ། ག་རེ་བབས་རེད། ཆར་པ་བབས་རེད། སུས་བབས་རེད་ཡོད་མ་རེད། ད་ཆར་པ་འབབ་ལབ་ཡ་ཅིག་ཡོད་བ། ག་རེ། དབབ། འབེབས། དེ་དུས་མི་གཞན་པ་ཅིག་གིས་ད་འབབ་གི་ཡོད་འགྲོ་དོ་རེད་ད། ད་འདི་བྱེད་འབྲེལ་ལས་ཚིག་ཡིན་པ་བཟོ་ཐུབ་མཁན་ནང་པ་མ་གཏོགས་ཤིག་དཀའ་ལས་ཁག་པོ་ཡོད་རེད་ད། དེ་ཕྱི་རྒྱལ་གྱི་མི་གིས་ཆར་པ་འབབ་བཅུག་གི་ར། ང་ཚོ་ཆར་པ་དབབ་ཡོད་ར། དབབ། ཆར་པ་ཁོ་རང་འབབ་ཡ་རེད་མ་གཏོགས་དབབ་ཡ་ད་ཨ་ཡོད་ན་ཧ་གོ་མ་སོང་ར། ད་ཡིན་ན་ཡང་མཚམས་མཚམས་ཡང་ཡོད་མདོག་མདོག་བྱེད་ར། ང་ཚོ་ཚོགས་འགྲོ་ཚོགས་ནས། འོ་དེ་འདྲ་བྱས་ནས་ཆར་པ་འབབ་མཁན་དེ་འདྲ་མང་པོ་ཡོད་ར། དེ་འདྲ་བྱས་ནས། ད་ཟ་བཤད་ཤེས་ར། དགོན་པ་དེ་འདུལ་བ་ལ་མཚམས་མཚམས་ཆར་པ་འབབ་རོགས་བྱེད་ལབ་ཡ་དེ་འདྲ་ཡོང་གི་རོ། མ་རེད། ཆར་པ་འབབ་རོགས་བྱེད་ཟེར་ནས་ང་ཚོ་སྔས་མ་དགོན་པའི་ནང་ལོགས་ལ་ང་ཚོ་ཤག་འཁྲིས་ལ་ཆར་པ་འབབ་མཁན་ཅིག་ཡོད་པའི་སྐད་ཆ་རེད་ཤག་ཆར་པ་འབབ་མཁན་ཅིག་ད་ཁོས་ཀྱིས་ཆར་པ་འབབ་ཡ་དེ་ལས་འབབ་ཡ་དེ་ཚོ་མང་བ་བྱེད་ཀྱི་འདུག་བཀག་ཡ་དེ་ཚོ་ཏིས་ཉུང་བ་བྱེད་ཀྱི་མི་འདུག་རེད་བ། ད་གང་ལྟར་ཆར་པ་འབབ་ཡ་ཅིག་ཡོད་པ་འདྲ། ད་ཆར་པ་འབབ་ཡ་དེ་ཁོས་ཀྱིས་ཅིག་ཅིག་ཨ་ནི་མཚོ་ཁ་ཞིག་ལ་འགྲོ་ནས་ཏིས་བཏང་ན་ཆར་པ་འབབ་པས་ཁྱབ་རེད་ས། ཨ་ནི་དེའི་གཞུག་གུ་དེ་ལ་ཁོ་ལ་ཆར་པ་བཀག་ག་འགྲོ་ལབ་རེད་བ། ཆར་པ་བཀག་ག་འགྲོ་ལབ་དུས་ཞེ་དྲག་ཞེ་དྲག་བཀག་རོགས་བྱེད་དགོས་མ་རེད་ས། ཞེ་དྲག་བཀག་རོགས་བྱེད་མ་ས། ཨ་ནི་ཁོ་འདི་འདྲའི་བྱས་ན་འདི་སྐད་ཆ་དེ་ཚོ་ཡས་ནས་ཆར་པ་བཀག་ན་སྡིག་པ་ཡོད་རེད་ལབ་ཡས་དེ་འདྲ་ཡང་ཡོད་ས་རེད། ད་ཧ་མ་གོ་ཧ་མ་གོ། ཆར་པ་བཀག་ཡས་སོང་བ་རེད། ཉི་མ་གཅིག་ཁོ་ན་འདུག་བ། གྲོད་ཁོག་ཤུགས་ཆེན་པོ་ན་འདུག་བ། གྲོད་ཁོག་ཤུགས་ཆེན་པོ་ན་ནས་ཨ་ནི་གྲོད་ཁོག་བཤལ་འདུག་བ། གྲོད་ཁོག་བཤལ་དུས་ཧོབ་ཏེ་ཁ་ལ་ཨ་ནི་ཀོན་ཊོལ་ཏག་ཏག་ཞིག་བྱེད་མ་ཐུབ་ནས་ཁོས་ཀྱི་ཉལ་ས་དང་དེ་ནས་མར་སྒོ་ཁྲིད་དེ་ལ་ཆ་ཚང་ལ་བཤལ་ནས་འགྲོ་ཤག་དང་བཤལ་ནས་འགྲོ་ཤག་ཨ་ནི་ངའི་རོགས་པ་དེ་གིས་ལབ་དང་ཁོ་ཆར་པ་བཀག་མ་ཐུབ་ཡ་དེ་ཁག་མི་འདུག་དེ་ད་ཆེན་པོ་རེད། ཆུང་ཆུང་ཡང་བཀག་ཐུབ་ཀྱི་མི་འདུག་ད་ག་སེ་ལ་ཡི་གོ་ན། ཨོ་ཡ། དེ་འདྲས་བྱེད་དུས་ཙམ་པ་ལ་ཆར་པ་འབབ། ཨ་ནི་འབབ་དེ་མ་འོངས་དེ་ག་ཚོད་རེད། དེ་དེ་བྱེད་མེད་ལས་ཚིག་རེད། ཆར་པ་འབེབས་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད་ཟེར་གྱི་ཡོད་རེད། ད་དེ་འགྲེལ་བཤད་རྒྱག་ཡ་ད་ཁག་པོ་དཔེ་རེད། ཨོ་ཡ། དེ་འདྲས་ད་དེ་གས་དེ་ཆ་ཚང་ཅིག་ཚར། ཨོ་ཚར་སོང་ཚར་སོང་། དུས་ཚོད་ཟིན་ཚར་ཤག་ཡ། དེ་རིང་གི་ང་ཚོ་སློབ་ཚན་འདིའི་ནང་ལོགས་ལ། ཨ་ནི་ཇི་ལྟར་འཇུག་པ་ད་ལས་སླ། ད་ཇི་བཞིན་འཇུག་པའི་གི་རྣམ་གཞག་དེ་ལ། སྔོན་འགྲོ་གི་སྐད་ཆ་གཅིག་དང་དངོས་གཞི་གི་སྐད་ཆ་གཅིག་དང་མཇུག་གི་དོགས་གཅོད་ཅིག་ཡོད་པའི་ནང་ལོགས་ནས། ཨ་ནི་སྔོན་འགྲོ་གི་སྐད་ཆ་དེ་ལ་དོན་ཚན་མི་འདྲ་བ་གསུམ་བཞི་ཅིག་ཡོད་རེད། དང་པོ་དེ་རིང་ང་ཚོ་ག་རེ་སྦྱང་གི་རེད་ལབ་ན། བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་གསལ་པོ་བཟོ་ཡ་གཅིག་ཨ་ནི་རྗེས་མའི་གི་ཚོགས་ཐེངས་རྗེས་མ་གི་རྗེས་མ་ནང་ལོགས་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་དངོས་པོ་བདག་གཞན། ཨ་ནི་བྱ་བྱེད་ལས་གསུམ། དེ་ཤེས་ཚར་བའི་རྗེས་ལ་ཨ་ནི་དུས་གསུམ་ལ་གཞི་ནས་འགྲོ་གི་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། ཁྱེད་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་འདི་ཡང་ངེས་པར་དུ་ཤེས་དགོས་རེད། ལམ་སང་བྱེད་འབྲེལ་ལས་ཚིག་གི་གོ་དོན་དྲིས་ལ་ར་སུ་དང་ཝཊ་ལ་དྲི་བ་བཏང་ཨ་ནི་ལན་རག་ན་བྱེད་འབྲེལ་ལས་ཚིག་རེད་ལབ་ནས་ཡང་ཡིག་ཚད་ལྟ་ནས་ལ་བྲིས་ཡ་ཡོད་མ་རེད། རེད་བ། དེ་ཧ་གོ་ཡ་གི་ཆེད་དུ་ལ་འདི་རེད། ཨ་ནི་ཡིག་ཚད་འདྲ་པོ་དང་ཨ་ནི་གཅིག་ལ་མི་ལ་འགྲེལ་བཤད་རྒྱག་དུས་བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་ལ་བྱེད་འབྲེལ་ལས་ཚིག་ཟེར་གི་རེད། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པ་ལ་བྱེད་མེད་ལས་ཚིག་ཟེར་གི་རེད། བྱེད་འབྲེལ་ལས་ཚིག་དང་བྱ་བྱེད་ངོ་བོ་ཐ་དད་པ་དོན་གཅིག་རེད། བྱེད་མེད་ལས་ཚིག་དང་བྱ་བྱེད་ངོ་བོ་ཐ་མི་དད་པ་དོན་གཅིག་རེད། དེའི་ཆེད། ཨ་ནི་མཐའ་མའི་གི་ད་ཐར་ལམ་འདྲ་པོ་དེ་ཨ་ནི་ཝཊ་དང་སུ་ཡིས་དང་ག་རེ་གཉིས་དེ་དྲི་བ་བཏང་རྗེས་དེ་གི་ལན་གཉིས་ཀ་ཡོད་ན། ཨ་ནི་བྱེད་འབྲེལ་ལས་ཚིག་རེད་ཁྱབ། གང་ཡང་རུང་བ་ཞིག་མེད་ན་བྱེད་མེད་ལས་ཚིག་མ་རེད། ཁ་ས་བྱེད་མེད་ལས་ཚིག་རེད་ཟེར་ནས་འོ་འདུག་སེ་ངོ་སྤྲོད་བྱེད་དགོས་རེད་ཟེར། ད་ཁྱེད་རྣམ་པ་ཚོ་གིས་འདི་མར་བཤུས་དགོས་ཀྱི་རེད། དེ་ནས་ད་སོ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 ་ཏེས་ཏེས་ལྟ་ཡ་ན་ཅིག་མ་གཏོགས་གལ་ཡོད་མ་རེད། འོ་ར། ད་འདི་ཨ་ནི་བྱ་ཚིག་ཁ་ཤས་ཅིག་དཔེ་ཆ་འདྲ་བོ་དང་དེབ་འདྲ་བོ་ཞིག་འཁྲིས་ལ་ཡོད་ན་འདི་ནང་ལ་བྱ་ཚིག་ཅིག་ཡོད་སོང་ན་བྱ་ཚིག་ཅིག་ལམ་སང་ཚུར་འཁྱེར་ཡོང་། ད་འདི་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་ཅིག་ལྟ་ནས་བྱེད་འབྲེལ་གཅིག་དང་བྱེད་མེད་འདྲ་བོ་གཅིག་ཅིག་བྱས་ནས་50་ཅིག་མ་ཅིག་བསགས་ག་བྱས་ད། ཨ་ནི་བསགས་ད་རེད་བ། ཨ་ནི་དོགས་པ་འདྲ་བོ་སླེབས་སོང་ན་ཡང་ད་དོགས་པ་འདྲ་བོ་ཏིས་ཏིས་ཡོད་ཆོག་གི་རེད་ད་ད་འདུག་ཨ་ནི་དེ་ཚོགས་ཐེངས་རྗེས་མའི་གི་ནང་ལོགས་ལ། ཨ་ནི་གཞི་ནས་དྲི་བ་དེ་འདྲའི་ཁ་ཤས་ཡོད་རེད། ཁ་ཤས་ཅིག་ལ་སྐུལ་ཚིག་བྲིས་ཡ་ཡོད་དང་མེད། ད་དེ་འདྲའི་གི་ད་དོགས་པ་ཁ་ཤས་ཅིག་ཡོད་རེད། དེ་ང་ཚོ་ཚོགས་ཐེངས་རྗེས་མ་ལ་ལྟ་ཡ་བྱེད་རོགས། ལགས་སོ།